Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་དད་ལྡན་མང་ཚོགས་ལ་ཇོ་ལུགས་སྤྱན་རས་གཟིགས་ཀྱི་ཡི་གེ་དྲུག་མའི་རྗེས་གནང་སྩལ་གནང་བའི་གནས་ཚུལ་དང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བུད་མེད་ཚོགས་པའི་ཚོགས་མི་རྣམས་ལ་བཀའ་སློབ་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀས་གྲོང་ཁྱེར་ཇེ་རུ་སི་ལམ་དུ་ཨ་མི་རི་ཀའི་གཞུང་ཚབ་ཁང་གསར་པ་དབུ་འབྱེད་གནང་བ་དེ་ལ་རྒྱལ་སྤྱིའི་ནང་ལ་ཤུགས་རྐྱེན་ཆེན་པོ་བྱུང་བཞིན་པའི་གནས་ཚུལ་དང་། དེ་མིན་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་གནས་ཚུལ་ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དད་ལྡན་ཆོས་ཞུ་བ་ཚོ་ལ་འཕགས་མཆོག་སྤྱན་རས་གཟིགས་ཀྱི་ཇོ་ལུགས་འཕགས་པ་ཐུགས་རྗེ་ཆེན་པོའི་ཡི་གེ་དྲུག་མའི་རྗེས་གནང་སྩལ་གནང་བའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་གཟིགས་རོགས་གནང་། དེ་རིང་ནས་བོད་ཟླ་བཞི་པ་ས་ག་ཟླ་བ་དང་བསྟུན། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལོ་ལྟར་བཞིན་སེར་སྐྱ་མི་མང་བརྒྱ་ཕྲག་འདུ་འཛོམས་ཀྱིས་བདུན་ཕྲག་གཅིག་ཙམ་རིང་མ་ཎི་དུང་སྒྲུབ་དང་མ་ཎི་རིལ་སྒྲུབ་ཚུགས་བཞིན་ཡོད་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དམིགས་བསལ་འགྱུར་ཁྱད་དུ་དགོངས་ཏེ་ད་རང་སྔ་དྲོ་ཆོས་ཞུ་བ་སྟོང་ཕྲག་ཁ་ཤས་ལ་ཇོ་ལུགས་སྤྱན་རས་གཟིགས་ཡིག་དྲུག་མའི་རྗེས་གནང་བཀའ་དྲིན་ཆེ་གནང་མཛད་སོང་། ཨ་ནི་རྗེས་གནང་བྱས་དེ་ཨ་ནི་དེ། འདི་རིན་འབྱུང་བརྒྱ་རྩའི་ནང་ལ་ཡོད་དེ་བས། ཨ་ནི་སྤྱན་རས་གཟིགས་ཇོ་ལུགས་ཐུགས་རྗེ་ཆེན་པོ་གཙོ་འཁོར་གསུམ་ཡོད་རེད། དེ་འདུམ་བདེ་པོ་བྱས་ཡག་པོ་ཡོད་རེད་ཟེར་ན། ངས་དེ་ནས་མ་རྗེས་གནང་ཞིག་སྟོན་དགོས་བསམ་དྲན་སོང་། ཨ་ནི་ད་ངས་དེ་རིན་འབྱུང་བརྒྱ་རྩའི་བོད་ཀྱི་རྗེས་གནང་དེ་ཡི་དེ། སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ངས་ཐོབ་པ་རེད། ཡང་ཆུང་ཆུང་སྒང་ནས་ཐོབ་པ་རེད། རྗེས་གནང་གི་སྔོན་འགྲོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་བསྐྱེད་དང་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་གནང་སྐབས། སེམས་ཅན་ཐམས་ཅད་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པ་བསམ་བཞིན་དུ། ཆགས་སྡང་གི་གཞན་དབང་དུ་སོང་སྟེ་འཛམ་གླིང་ནང་དཀའ་སྡུག་མང་པོ་འཕྲད་བཞིན་ཡོད་པ་དག་ཞིབ་ཕྲ་གསུངས་པ་དང་འབྲེལ། གང་ལྟར་ཨེ་ནི། ཡག་བྱས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཐོབ་དང་མ་ཐོབ་ཟེར་དེ་བྱང་ཆུབ་སེམས་ཡོད་མེད་ལ་ཐུག་བསྡད་པ་རེད། ཨེ་ནི། ཉིན་རེ་བཞིན་དུ་ང་རང་ཚོ་གཅིག་གི་ད་སེམས་བག་ཕེབས་པ་ཞིག་དང་སེམས་སྐྱིད་པ་ཞིག་ཡོང་ཡག་དེ་བྱང་ཆུབ་སེམས་ཏན་ཏན་འདུག་ག་ཞེ་པོ་ཅིག་རེད་ཤག་དེ། ས་དེ་འདྲ་ཡིན་དུས་སྤྱན་རས་གཟིགས་འོ་ད་སྙིང་རྗེའི་ལྷ་ཟེར་བྱས་ནས་ད་ནམ་རྒྱུན་ཡོངས་གྲགས་རེད། སྤྱན་རས་གཟིགས་ཀྱི་སྒོམ་བཟླས་ལ་བརྩོན་ནས། གཙོ་བོ་སོ་སོ་བྱང་ཆུབ་སེམས་ཀྱི་དམིགས་རྣམ་བསྐྱངས། རེད་བ། སྟོང་ཉིད་ལྟ་བའི་གྲོགས་བྱས། སྟོང་ཉིད་ཀྱི་ལྟ་བའི་གྲོགས་དང་བཅས་པའི་ཐོག་ནས་ཨེ་ནི་རྟག་ཆད་མཉམ་རྗེས་བློ་སྦྱངས་ནས་ཉམས་ལེན་གཙོ་བོ་དེ་འདི་བྱས། དེ་རིང་གི་རྗེས་གནང་དངོས་གཞི་མཛད་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསང་སྔགས་ཀྱི་ཆོ་ག་ག་འདྲ་ཞིག་འདོན་ཀྱང་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་དུ་བསྟེན་དགོས་སྐོར་དང་། གཞན་ཡང་མ་ཎི་ཡིག་དྲུག་རེ་རེ་བཞིན་དུ་ཞིབ་ཕྲ་ངོ་སྤྲོད་གནང་སོང་ལ། དེ་རིང་ཆོས་ཞུར་བཅར་མཁན་ཚོར་བྱུང་ན་ཉིན་རེར་རང་ནུས་གང་ཐུབ་ཀྱིས་མ་ཎིའི་གཟུངས་སྔགས་འདོན་དགོས་པའི་ལམ་སྟོན་ཡང་གནང་སོང་། ད་ག་འདྲ་དེར་དེ་མ་ཎི་བསགས་ཀྱི་ཡོད་རེད། ཨེ་ནི་མ་ཎི་རིལ་བུ་འདི་མ་ཎི་རིལ་བུ་འདི་ང་རང་ཚོ་ད་རྒྱ་ཆེན་པོ་ལ་ཁྱབ་ཆེན་པོ་ཞིག་འགྲོ་བསྡད་ཀྱི་འདུག་ག་མི་མང་པོ་ལ་ཡ། ད་ངས་དེ་མཇལ་ཁ་བྱེད་དུས་ཙ་ནས་ག་དུས་ཡིན་ནི་ད་མ་ཎི་རིལ་བུ་འདུག་སྤྲད་ཀྱི་ཡོད་རེད། དུས་ཚོད་ཆེ་མེད་ད་མ་ཎི་རིལ་བུ་འདི་སྤྲད་ཀྱི་ཡོད་རེད། བྱས་ཙང་ད་དེ་འགྲོ་བ་མང་པོའི་བོད་ཀྱི་ཁ་ལ་ཡར་འགྲོ་བསྡད་ཡ་ཅིག་མྱོང་ཡ་ཅིག་ཆགས་བསྡད་དུས་ཁྱེད་རང་ཚོ་དེ་ཨེ་ནི། མ་ཎི་རིལ་སྒྲུབ་གཟབ་གཟབ་ཅིག་གནང་ཤོག་ཨ། མ་ཎི་རིལ་སྒྲུབ་གཟབ་གཟབ་བྱེད་དགོས་རེད་ཟེར་ཙ་ནས། གཉིད་མ་ཁུག་པའི་ཐོག་ནས་སྔགས་གྲངས་གཅིག་པོ་ཟེར་གྱི་ཡོད་མ་རེད་ད། བྱང་ཆུབ་སེམས་སྒོམ་ནས་འདི་ནི་བཤད་ཡག་གི་བྱང་ཆུབ་སེམས་སྒོམ་ནས་རེད་ད། ཨེ་ནི་མ་ཎི་དྲན་གྱིན་དྲན་གྱིན་དྲན་གྱིན་བྱས་ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ། འདུག་བྱེད་ཀྱི་ཡིན་ན་ཨེ་ནི་མ་ཎི་རིལ་སྒྲུབ་ཚད་ལྡན་ཡོང་གི་རེད། ད་རང་གསུང་ཆོས་གྲུབ་སྟེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་དུ་ཕྱིར་ཆིབས་བསྒྱུར་བསྐྱངས་གནང་མཛད་རྗེས། མང་ཚོགས་ཚོས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་ཀྱི་རྟེན་གཙོར་རྒྱལ་བའི་ཕོ་བྲང་ནས་ཇོ་བོ་ཝ་ཏི་བཟང་པོའི་སྐུ་བརྙན་གདན་འདྲེན་ཞུས་ཡོད་པ་དེའི་དྲུང་དུ་མ་ཎི་གསོག་སྒྲུབ་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་བཞུགས་སྒར་རྡ་རམ་ས་ལ་བཞུགས་སྒར་ཕོ་བྲང་དུ་བོད་ཀྱི་བུད་མེད་ཚོགས་པའི་ཚོགས་ཆེན་ཐེངས་12པའི་ཐོག་ལ་ཚོགས་ཞུགས་འཐུས་མི་རྣམས་ལ་མཇལ་ཁ་དང་བཀའ་སློབ་གནང་བའི་སྙིང་དོན་དུ། བུད་མེད་ཚོ་ལ་སྤྱིར་བཏང་གཞན་གྱི་སྡུག་བསྔལ་ལ་གདུང་སེམས་ཚོར་ཤེས་ཆེ་བའི་བྱམས་བརྩེའི་རང་བཞིན་ཞིག་ཡོད་པ་དེ་བརྒྱུད་ནས་བུ་ཕྲུག་འཚོ་སྐྱོང་དང་ད་ག་ནང་བཞིན་སེམས་རྒྱུད་དུ་བྱམས་བརྩེའི་བློ་ཁྱབ་སྤེལ་བྱེད་རྒྱུའི་དམིགས་བསལ་གྱི་འགན་ཞིག་ཡོད་ཅེས་བཀའ་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་བུད་མེད་ཚོགས་པའི་ཚོགས་ཆེན་ཐེངས་12པ་དེ་དབུ་འཛུགས་གནང་ཡོད་པ་དང་། ཚོགས་ཆེན་གྱི་དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དབུ་བཞུགས་ཀྱི་ཐོག་ནས་བུད་མེད་ཚོགས་པའི་དབུས་དང་ས་གནས་རྒྱུན་ལས་སོགས་ཀྱི་མི་སྣ་ཁག་ཕེབས་ཞུགས་གནང་ཡོད་པ་རེད། དེ་ནས་ཕྱི་ཟླ་5པའི་ཚེས་14ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་བུད་མེད་ཚོགས་པའི་ཚོགས་ཆེན་ལ་ཕེབས་ཞུགས་ཚོགས་བཅར་བ་200མི་ཙམ་ཞིག་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་གནང་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་བཙན་བྱོལ་བ་མང་པོ་མེད་ཀྱང་ང་ཚོས་འཛམ་གླིང་ཡོངས་ལ་བོད་མི་རིགས་དང་དེའི་སྐད་ཡིག་དང་རིག་གཞུང་སྲོལ་རྒྱུན་སོགས་ཟུར་གསལ་ཡོད་པ་དང་། རྒྱ་ནག་དང་ཐ་དད་ཡིན་པ་དང་། མི་རིགས་བཟང་པོ་ཞིག་ཡིན་པའི་རྣམ་པ་གསལ་པོ་ཞིག་སྟོན་ཐུབ་ཡོད་ཅེས་བཀའ་གནང་སྟེ། ད་གང་ལྟར་བོད་མི་རིགས་ཟེར་དུས་ཙང་ནས་ཅིག་མི་འདྲ་ཅིག་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་རྒྱ་རིགས་ཀྱི་ནང་ནས་ཡིན་ནའི་ཅིག་གི་དོ་སྣང་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་མཁན་ཅིག་ང་ཚོ་བཙན་བྱོལ་བ་ཆགས་ནས་རང་གི་ལུང་པ་བྲལ་བྱས། ཅིག་ང་ཚོ་ཅིག་ད་ཕྱོགས་གཅིག་ནས་བཤད་པ་ཡིན་ན་མི་ཡུལ་ས་མཐའ་ལ་ཁྱབ་པ་ཟེར་བཟོ་འདྲ་ཅིག་ཡོད་རེད། རེད་དེ་ཡིན་ནའི་གང་ལྟར་ང་ཚོ་བཙན་བྱོལ་བ་ཆགས་ནས་ཅིག་འཛམ་བུ་གླིང་འདི་སྒང་ལ་བོད་ཟེར་མཁན་དེ་ག་འདྲ་ཡིན་པ་དེ་གི་ད་ངོ་སྤྲོད་རུ་ཆ་ཚང་ཅིག་ད་ང་ཚོ་བཙན་བྱོལ་དེ་གི་བྱེད་ཐུབ་པ་རེད། ཤེས་སོང་ང་། བྱས་ནས་ད་ང་ཚོ་དངོས་གནས་ཅིག་ཆོས་རྒྱལ་ཅིག་མེས་དབོན་རྣམ་གསུམ་གྱི་སྣེ་བཟུང་བ་ཅིག་གིས་བོད་ཀྱི་སྔོན་གྱི་ཆོས་རྒྱལ་ལོ་པཎ་འོ་དེ་གི་གང་ལྟར་བོད་ཀྱི་རིག་གཞུང་མི་འདྲ་ཅིག་བོད་ཀྱི་ད་ཚུགས་ནས་ཡོད་བསྡད་པ་འདི་ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་བསྟན་ཐུབ་པ་ཅིག་ད་ཅིག་ངོས་འཛིན་གསར་པ་ཅིག་ད་ཡོང་ཐུབ་ཡག་ཅིག་བྱུང་བསྡད་ཡོད་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་ཐད་ལ་ཕྱི་ལོ་1950་གྲངས་ནས་བཟུང་རྒྱ་ནག་གིས་བོད་ཀྱི་ནང་ལ་བཙན་འཛུལ་དྲག་གནོན་དེ་དག་རིམ་པས་ཤུགས་ཆེ་རུ་བཏང་སྟེ། མཐའ་མ་ཕྱི་ལོ་1959་ལོའི་ཕྱི་ཟླ་3་པའི་ཚེས་10་ཉིན་མོ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་མི་མང་གི་གྱེན་ལངས་ཟིང་ཆ་བྱུང་བ་དང་། དེ་ནས་གནས་སྟངས་ཛ་དྲག་ཉེན་ཚབས་ཅན་དུ་གྱུར་ཏེ། མཐའ་མ་ཕྱི་ལོ་1959་ལོའི་ཕྱི་ཟླ་3་པའི་ཚེས་17་གྱི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྷ་ས་ནས་ཉེན་གཡོལ་ཕྱོགས་ཐོན་གནང་སྟེ། མཐའ་མ་རྒྱ་གར་གྱི་ནང་ལ་ཞབས་སོར་འཁོད་པའི་རྗེས་སུ། བཙན་བྱོལ་བོད་མིའི་དམངས་གཙོའི་སྒྲིག་འཛུགས་ཀྱི་རྨང་གཞི་ཞིག་གསར་འཛུགས་གནང་སྟེ། རིམ་པས་ཕྱི་ལོ་2001་ནས་བཟུང་མི་མང་གིས་འོས་འདེམས་བྱས་པའི་བཀའ་བློན་ཁྲི་པར་ཆབ་སྲིད་ཀྱི་ཐུགས་འགན་དེ་དག་རྩིས་སྤྲོད་གནང་ཡོད་པ་དང་། དེ་ནས་ཕྱི་ལོ་2011་ནས་བཟུང་མི་མང་གིས་འོས་འདེམས་བྱས་པའི་སྲིད་སྐྱོང་གི་ཆབ་སྲིད་འགན་འཁུར་བཞེས་པ་ནས་བཟུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མིའི་ཆོས་དང་རིག་གཞུང་དང་བོད་ཀྱི་ཁོར་ཡུག་སྲུང་སྐྱོབ། འཛམ་གླིང་གི་ཞི་བདེའི་སླད་ལ་མིའི་བཟང་སྤྱོད་དང་བྱམས་བརྩེའི་བློ་གོང་འཕེལ་གཏོང་རྒྱུར། རྒྱལ་སྤྱིའི་ནང་ལ་མཛད་འཕྲིན་གོང་མཐོར་བསྐྱངས་མུས་ཡིན་པ་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཞིག་བཀའ་གནང་ཡོད་པ་རེད། བྱས་ཙང་ང་ཚོ་ད་བཙན་བྱོལ་བ་ཆགས་ནས་མི་དགོས་བཅས་ཡོད་རེད། ཤེས་སོང་ང་། ང་ཚོ་དེ་ག་ཞིག་ང་ཚོ་གྲུབ་འབྲས་ཐོན་ཡ་དེ་ང་ཚོ་བཙན་བྱོལ་བོད་མི་ཡོངས་རྫོགས་ལོག་གི་སེམས་ཤུགས་བསྐྱེད་ནས་ཅིག་སོ་སོའི་སྐབས་བབ་ཀྱི་ལས་འགན་རུ་དེ་ཧུར་ཐག་པ་དང་སྒྲུབ་བྱས་དེ་འདྲའི་ཅིག་གི་ཐོག་ནས་ད་བྱུང་བ། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་བུད་མེད་ནི་གཞན་གྱི་སྡུག་བསྔལ་ལ་གདུང་སེམས་ཚོར་ཤེས་ཆེ་བའི་རང་བཞིན་དེ་བརྒྱུད་ནས་བུ་ཕྲུག་ཚོ་ལ་བྱམས་བརྩེ་གསོ་སྐྱོང་བྱེད་རྒྱུ་དང་བྱམས་བརྩེའི་བློ་བསྐྱར་གསོ་བྱེད་རྒྱུའི་དམིགས་བསལ་གྱི་འགན་ཡོད་ཅེས་བཀའ་གནང་ཡོད་པ་རེད། ག་ལ་ཡ། བྱམས་བརྩེ་སློབ་སྟོན་དང་པོ་གནང་མཁན་དེ་ཨ་མ་ལགས་རེད། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཆོས་ལྡན་ཞིང་ཁམས་གངས་ཅན་ལྗོངས་ཀྱི་ཆོས་དང་རིག་གཞུང་གི་ཞབས་འདེགས་སྒྲུབ་མཁན་འདི་དག་ནི་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་མཁན་ཞིག་ཏུ་འགྱུར་བའི་ཐུགས་སྨོན་གནང་གི་ཡོད་ཅེས་བཀའ་གནང་ཡོད་པ་རེད། དམིགས་ཡུལ་གཙོ་བོ་བོད་བསྟན་སྲིད་དོན་དག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལོག་གི་མི་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་མ་ཡིན་པའི་ལས་ཀྱི་འབྲེལ་བ་བསགས་ཡོད་རེད། ཤེས་སོང་ང་། བློ་བདེ་པོ་བྱེད་ཨ། ད་དུང་ཡིན་ནའི་ཨ་ནི་ཁྱེད་རང་ཚང་མ་ལོག་བློ་བདེ་པོ་བྱེད། ཧུར་ཐག་པ་དང་བྱ་བར་ད། བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡིན་ཏེ། ཐ་ན་པའི་སོ་སོའི་སྲོག་དེ་རང་དབང་མེད་པ་བྱས་ནས་བསྡད་དེ་ཡོད་རེད་དེ། ཡིན་ནའི་ལྷག་བསམ་དང་སྙིང་སྟོབས་ཧ་ལས་པ་རེད་འདུག་བོད་ནང་གི་མི་དེ་ཡིན་ཏེ། ཟེར་དེ་འདྲ་ཡིན་དུས་ང་ཚོ་དེ་བོད་རྒྱ་ཆེ་མི་མང་གི་ཚབ་བྱེད་མཁན་ཚོ་ཆགས་བསྡད་ཡོད་རེད། བོད་རྒྱ་ཆེ་མི་མང་དེ་ཡིན་ཏེ་རང་དབང་བྲལ་བསྡད་ཡོད་རེད། ད་ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ཁོ་ཚོའི་ཚབ་ཚུར་བྱེད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཨ་ད་ཕན་ལ་ཡིན་ནའི་ཚང་མས་ཧུར་ཐག་བྱེད་པ་རེད་ལ། ད་དུང་ཡིན་ནའི་ཧུར་ཐག་བྱེད་ཤོག་ཞེས་བཏང་ཡིན། ཨོ་ཡ་ཞེས་བཏང་ཡིན། ད་དེ་པར་སྐྱོང་དང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཚོགས་ཁག་ཅིག་གི་མཇལ་ཁ་དང་བཀའ་སློབ་གནང་བའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་གྲོས་ཚོགས་འཐུས་མི་ལས་གྲུབ་པའི་Committee of Parliament on Official Language འམ། གྲོས་ཚོགས་ཀྱི་གཞུང་འབྲེལ་སྐད་ཡིག་ཚོགས་ཆུང་གི་རྒྱུན་ལས་བཞི་དང་ལས་བྱེད་སྐུ་འཁོར་བཅས་པའི་སྐུ་ཚབ་ཚོགས་ཁག་ཅིག་དེང་སྐབས་བཞུགས་སྒར་དང་གཡས་གཡོན་ས་ཁུལ་ཁག་ཏུ་རྒྱ་གར་གྱི་གཞུང་འབྲེལ་ཡིག་ཆ་བཅས་པའི་ནང་གཞུང་འབྲེལ་གྱི་སྐད་ཡིག་བེད་སྤྱོད་བྱ་ཕྱོགས་ཐད་དམིགས་བསལ་རྟོག་ཞིབ་ཆེད་ཕེབས་འདུག་པ་དང་། ཁོང་རྣམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞིག་ཞུས་སོང་བས། This is my home, a second home since ཁོང་རྣམ་པར་གསོལ་ཇ་བཞེས་ཏོག་བཅས་པ་འདེགས་འབུལ་དང་འབྲེལ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཕྱི་ལོ་1960་ཐམ་པའི་ལོ་ནས་བཞུགས་སྒར་དུ་གནས་བཞུགས་གནང་སྟེ། ད་ལྟའི་ཆར་བཞུགས་སྒར་དེ་བཞིན་མགོན་པོ་གང་ཉིད་ཀྱི་བཞུགས་ཁྱིམ་གཉིས་པ་ལྟ་བུའམ་གཏན་འཇགས་ཀྱི་བཞུགས་གནས་ལྟ་བུར་གྱུར་ཡོད་པ་དང་། ལོ་ངོ་60་ཙམ་དེར་བཞུགས་ཡོད་སྟབས། ཁོང་རྣམས་ད་ལན་རྡ་རམ་ས་ལར་ཕེབས་པར་དགའ་བསུ་ཡོད་ཅེས་ཀྱང་བཀའ་གནང་འདུག། མཇལ་ཁ་གྲུབ་རྗེས་ཚོགས་ཆུང་གི་ཚོགས་གཙོ་སློབ་དཔོན་པྲ་སན་ཀུ་མར་པ་ས་ནི་ལགས་ཀྱིས་འདི་གའི་གསར་འགོད་པ་ཚོར་ད་ལན་གྱི་མཇལ་ཁ་འདིའི་སྐོར་གསུང་སྐབས། श्रेष्ठ भाषा है विश्व का और ऐसे भाषा ཁོང་གིས་ཧིན་དི་དེ་བཞིན་རྒྱ་གར་ཙམ་མ་ཟད་ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་ཡང་བེད་སྤྱོད་ཡོད་པའི་སྐད་ཡིག་ཞིག་ཡིན་སྟབས། སྐད་ཡིག་དེ་བོར་བརླག་ཕྱིན་ན་བློ་ཕམ་བྱ་གཞི་ཞིག་ཡིན་པ་དང་། དེ་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོས་སྐད་ཡིག་སྲུང་སྐྱོབ་དང་འབྲེལ་བའི་གནད་དོན་འདིའི་སྐོར་གསན་སྐབས་ཐུགས་དགྱེས་ཆེན་པོས་རྒྱབ་སྐྱོར་གནང་བཞིན་འདུག་ལ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ང་ཚོ་གྲོས་ཚོགས་འཐུས་མི་ཚོར་དམིགས་བསལ་ཐུགས་བརྩེ་བ་ཆེན་པོ་གནང་བ་མ་ཟད། མེས་པོ་དམ་པ་གྷན་དྷི་མཆོག་དང་འཚེ་བ་མེད་པ། དེ་བཞིན་ཞི་བདེ་སོགས་ཀྱི་སྐོར་ལ་ལམ་སྟོན་ཟབ་མོ་གནང་སོང་། དེ་རིང་གི་མཇལ་ཁ་དེ་ཧ་ཅང་བྱིན་རླབས་ཅན་ཞིག་བྱུང་སོང་བ་མ་ཟད། མགོན་པོ་གང་ཉིད་ནས་རྒྱ་གར་རྒྱལ་ཁབ་དང་རྒྱ་གར་གྱི་སྐད་ཡིག་ཅེས་པའི་ཐད་ཐུགས་འགན་བཞེས་ཕྱོགས་འདི་རྟོགས་དུས་ང་རང་ཡིད་དབང་འཕྲོག་སོང་ཅེས་ཀྱང་གསུངས་སོང་། ཚོགས་ཆུང་དེའི་ཚོགས་མི་སྐུ་ཞབས་ལག་ཤི་མི་ནཱ་རཱཡན་ཡཱ་དབ་ལགས་ཀྱིས་མགོན་པོ་གང་ཉིད་ནས་འཛམ་གླིང་ཞི་བདེ་དང་མཆེད་གྲོགས། དེ་བཞིན་གཞན་གཅེས་འཛིན་གྱི་བློ་བཟུང་བའི་ཐོག་ནས་ལས་དོན་བྱ་དགོས་པའི་ལམ་སྟོན་གནང་སོང་ཅེས་གསུངས་སོང་། ཡང་ལས་རིམ་གོ་སྒྲིག་གནང་མཁན་ཌོག་ཊར་ས་ཏེན་དར་སིང་ལགས་ནི་རྒྱ་གར་གྲོས་ཚོགས་ཀྱི་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཞིག་རེད་འདུག་པ་དང་། Brotherhood. Only this one. This is the only happen. Only, only. ཁོང་གིས་ད་ལན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་གི་མི་མང་ཡོད་དོ་ཅོག་བདེ་བ་འདོད་མཁན་གཅིག་མཚུངས་ཡིན་སྟབས། དམག་ལ་སོགས་པའི་དཀའ་རྙོག་ཐམས་ཅད་ལས་སེལ་ཆེད་ཚང་མར་གཅིག་གྱུར་གྱི་བྱམས་པ་དང་འཚེ་བ་མེད་པ། མཆེད་གྲོགས་ཀྱི་བསམ་པ་འཛིན་རྒྱུ་དེ་གལ་ཆེ་ཡིན་པའི་ལམ་སྟོན་གནང་སོང་ཅེས་ཀྱང་གསུངས་སོང་། ཤེས་རྟོགས་བྱུང་བར་གཞིགས་ན། ཁོང་རྣམས་དེ་རིང་གི་ལས་རིམ་དེ་གྲུབ་པའི་རྗེས་བཞུགས་སྒར་ནས་ཕྱིར་ཐོན་གནང་གི་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་བོད་ཀྱི་ནང་ལ་ནག་ཆུ་རྫོང་ཁོངས་ཀྱི་གྲོང་ཚོ་གསུམ་གྱི་མི་མང་ཚོས་ཡུལ་དེའི་གནས་རི་རྩ་ཆེན་ཞིག་གི་གཏེར་ཁ་སྔོག་འདོན་གྱི་ལས་གཞི་དེ་ལ་ཞི་རྒོལ་བྱས་པའི་རྐྱེན་གྱིས། རྒྱ་མིའི་ས་གནས་ཉེན་རྟོག་པ་ཚོས་བོད་མི་30་དོགས་གཞིའི་འོག་ལ་གང་བྱུང་འཛིན་བཟུང་བཀག་ཉར་བྱས་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ནག་ཆུ་ཁུལ་ནགས་ཤོད་འབྲི་རུ་རྫོང་ཁོངས་སུ་ཆགས་པ་གནས་རི་སེབ་ཁྲ་རྫ་རྒན་དུ་གཏེར་ཁ་སྔོག་འདོན་གྱི་ལས་གཞི་ནི་2017་གྱི་ལོ་མཇུག་ཏུ་འགོ་བཙུགས་ཡོད། འདི་ལོའི་ཟླ་བ་2་པར་གཏེར་ཁ་སྔོག་འདོན་གྱི་ལས་གཞིར་ས་གནས་མི་མང་གིས་མིང་རྟགས་བརྒྱབ་རྒྱུར་བཙན་དབང་བྱས་སྐབས། གནས་རིའི་ཉེ་འདབས་ཀྱི་གྲོང་ཚོ་གསུམ་ནས་རྨ་སྐོར་གྲོང་གི་འགོ་གཙོ་ཀརྨ་ཡིས་ཐད་ཀར་ཆ་རྐྱེན་འདོན་པའི་རྐྱེན་གྱིས་བཀག་ཉར་འོག་ཚུད་ཡོད་འདུག། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ཟླ་བ་4་པའི་ཚེས་2་ཉིན་གཏེར་ཁའི་གནས་ཚུལ་དང་འགོ་གཙོ་འཛིན་བཟུང་གི་གནས་ཚུལ་རང་དབང་ལུང་པར་ཁྱབ་སྤེལ་བྱས་པ་དང་འབྲེལ། དོགས་ཡོད་མི་30་འཛིན་བཟུང་བྱས་པའི་སྐོར་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། ད་གཏེར་ཁ་སྔོག་འདོན་བྱེད་ཡས་ཀྱི་ལས་གཞི་འདི་གྲ་སྒྲིག་བྱེད་པའི་སྐབས་སུ། ལས་གཞི་འདི་དང་ད་ག་ནང་བཞིན་ཨ་ནི་ཀརྨ་ལགས་ཁོ་རང་གྲོང་ཚོ་གི་ད་འགོ་བ། དམར་སྐོར་སྡེ་བ་གི་ད་འགོ་བ་འདི་ཁོ་རང་གཉིས་འདི་གནས་ཚུལ་གཉིས་འདི་ཨ་ནི་ཕྱི་ལ་ཨ་ནི་གནས་ཚུལ་འདི་འགྲོ་བཞག། འདི་གཉིས་རྐྱེན་གྱིས་ཨ་ནི་ཛ་དྲག་གི་ཨ་ནི་ཚོགས་འདུ་ཅིག་ཚོགས་རེད། སྤྱི་ཟླ་4་པའི་གི་འགོ་བརྗོད་འདུག་བ་ཅིག་ལ། ཨ་ནི་སྐབས་དེ་དུས་ཛ་དྲག་གི་ཚོགས་འདུ་འདི་ནང་ལོགས་ལ་ཨ་ནི་མི་30་ད་དོགས་ཡོད་མི་སྣ་30་ཅིག་ཨ་ནི་མི་30་ད་ལྟ་འཇུ་བཟུང་བྱས་ཡོད་རེད། མི་30་འཇུ་བཟུང་བྱེད་རྒྱུ་དེ་ཨ་ནི་ད་ལྟ་གྲོང་ཚོ་གསུམ་ནས་རེད་ཤག། ད་ལྟའི་ཆར་འབྲི་རུའི་ཤག་ཆུ་གྲོང་རྡལ་གྱི་དམར་སྐོར་གྲོང་ཚོ་དང་བ་ཐང་གྲོང་ཚོ། སྒོ་ཆུ་གྲོང་ཚོ་བཅས་ཀྱི་ཡུལ་མི་30་བཀག་ཉར་བྱས་པ་ནས་མི་ཁག་ཅིག་ངོས་འཛིན་བྱེད་ཐུབ་པ་ནི། མཁྱེན་རབ་དང་ཚུལ་ཁྲིམས་མགོན་པོ། རིན་ཆེན་རྣམ་གྲོལ། བྱང་ཆུབ་དངོས་གྲུབ། དོན་རྒྱས། མིང་མ་ཤེས་པའི་བུ་མོ་གཉིས། སོག་རུ་ཨ་བུ། རྣམ་སྲས་བཅས་ཡིན་པ་རེད། ཚོད་དཔག་བྱས་ན་ཟླ་བ་དྲུག་བདུན་ཙམ་སོང་བའི་སེབ་ཁྲ་རྫ་རྒན་དུ་གཏེར་ཁ་སྔོག་འདོན་གྱི་ལས་གཞི་ཞེས་ཁྱབ་བསྒྲགས་བྱས་ཡོད་ཀྱང་། ས་གནས་ཡུལ་མི་ཚོས་བན་བོན་གཉིས་ཀྱི་ཆོས་ལུགས་དང་འབྲེལ་བ་ཡོད་པའི་གནས་རི་ནས་གནའ་རྫས་སྔོག་གི་ཡོད་པ་དོགས་པ་བྱེད་བཞིན་ཡོད་ཅིང་། སེབ་ཁྲ་རྫ་རྒན་བྱས། སེབ་ཁྲ་རྫ་རྒན་གྱི་འགྲམ་ལ་གནས་རི་ཡང་རྩ་ཆེན་པོ་གཞན་པ་ཅིག་ཡོད་རེད། བྲག་དཀར། ཨ་ནི་གནས་རི་ཅིག་ཡོད་རེད། ད་ག་ནང་བཞིན་ཨ་ནི་ད་ལྟ་གྲོང་ངུར་དགོན་པ་བྱས། འདི་གའི་གསུམ་འདི་ཨ་ནི་ད་ལྟ་གྲོང་ངུར་ཆོས་རྗེ་ཨ་ནི་སྐུ་ཕྲེང་དང་པོ་ངོས་ནས་ད་སྒོམ་ཉམས་ལེན་གནང་བྱས། ད་འདི་གསང་བ་ད་ཆོས་ཕྱོགས་ཐོག་ནས་ད་འདི་གའི་གསུམ་འདི་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདི་ཆོས་ཕྱོགས་གཅིག་པོ་མ་རེད། ང་ཚོ་གི་བོད་པའི་གི་ད་རིག་གཞུང་དང་ཨ་ནི་བོད་པའི་གི་ལོ་རྒྱུས་ཐོག་ལ་ཡིན་ནའི་གི་ད་བོད་པའི་གི་ངོ་བོ་ཐོག་ནས་ལྟ་བར་ཞིག་ནའི་གི་ད་གནད་འགག་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཁོར་ཡུག་སྲུང་སྐྱོབ་ཐོག་ནས་ང་ཚོ་གི་ལྟ་བར་ཞིག་ནའི་འདིའི་ནང་ལོགས་ལ་ཨ་ནི་བད་ཁོ་ར་ད་ཉེན་ཁ་ལ་སླེབས་བསྡད་པའི་གི་རི་དྭགས་མང་པོ་ཅིག་ད་བོད་པའི་གི་རི་དྭགས་མང་པོ་ཅིག་གི་འདི་གནས་རི་དེ་ལ་ད་ཁོ་རང་ཚོ་གཞིས་ཆགས་བསྡད་ཡོད་རེད། བོད་མདོ་དབུས་ཁམས་གསུམ་གྱི་ས་གནས་མང་པོར་གཏེར་ཁ་སྔོག་འདོན་གྱི་ལས་གཞིར་ས་གནས་མི་མང་གི་མངོན་འདོད་དང་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ངོ་རྒོལ་གཅིག་ནི་2013་ལོར་འབྲི་རུ་རྫོང་ཁོངས་སུ་བྱུང་བ་ཅིག་གནས་རི་གྲགས་ཅན་ནགས་ལྷ་ཛམ་བྷ་ནས་གཏེར་ཁ་སྔོག་འདོན་བྱས་པའི་སྐབས་ཡུལ་མི་4500་ལྷག་འཛོམས་ཏེ་ཞི་བའི་ངོ་རྒོལ་བྱས་པའི་རྐྱེན་གྱིས་གནས་སྐབས་རིང་ལས་གཞི་དེ་ཕྱིར་འཐེན་བྱས་ཡོད་པ་རེད། ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཡུ་རོབ་ཀྱི་རྒྱལ་ཁབ་འཇར་མ་ནི་ནང་ལ་ཕེབས་ཏེ། འཇར་མ་ནི་གཞུང་མང་ལ་བོད་དོན་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་བའི་གསུང་བཤད་གནང་བའི་གནས་ཚུལ་སྙིང་བསྡུས་ཤིག་གསན་རོགས་གནང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཡུ་རོབ་ཀྱི་རྒྱལ་ཁབ་འཇར་མ་ནི་ནང་ལ་ཉི་མ་ལྔའི་གཞུང་དོན་གཟིགས་སྐོར་དུ་ཕེབས་ཡོད་པ་ལྟར། ཕྱི་ཟླ་5་པའི་ཚེས་11་གི་ཉིན་མོ། གྲོང་ཁྱེར་ཧྥ་རེང་ཧྥར་དུ་བོད་མིའི་ཚོགས་པ་དང་བོད་ཀྱི་ཁང་པ་ཟུང་འབྲེལ་གོ་སྒྲིག་གནང་བའི་འོག་འཇར་མ་ནི་གཞུང་མང་ལ་བོད་དོན་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུའི་མཛད་སྒོར་ཕེབས་ཞུགས་གནང་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་ཐོག་ལ་ཐབས་སྐྱོའི་དུས་ཟིང་གི་དཀའ་ངལ་གནས་སྟངས་འདིའི་འོག་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དབུ་ཁྲིད་ཀྱི་མཛད་འཕྲིན་ལ་བརྟེན་ནས། བཙན་བྱོལ་མི་ཡུལ་དུ་ཡང་བོད་ཀྱི་ཆོས་དང་རིག་གཞུང་བསྐྱར་གསོ་གནང་སྟེ། བཙན་བྱོལ་གྱི་ལོ་ངོ་60་འཚོ་གནས་ཐུབ་པར་བརྟེན། ལོ་འདི་ནི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བོད་ཀྱི་རྩ་དོན་གྱི་སླད་ལ་བོད་དོན་རྒྱབ་སྐྱོར་བ་དང་མཛའ་གྲོགས་རྣམས་ཀྱི་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་ཆེ་ཞུའི་ལོ་ཞིག་ལ་སྲུང་བརྩི་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། མཛད་སྒོ་འདིའི་ཐོག་ལ་གྲོང་ཁྱེར་གྱི་སྤྱི་ཁྱབ་པ་ཨུ་ཝེ་བེ་ཀར་དང་འཇར་མ་ནི་གྲོས་ཚོགས་ཀྱི་འཐུས་མི་མའི་ཀལ་བྷ་རན་སོགས་བོད་དོན་རྒྱབ་སྐྱོར་བ་མི་སྣ་ཁག་ཕེབས་ཞུགས་གནང་ཡོད་པ་རེད། དེ་ནས་ཕྱི་ཟླ་5་པའི་ཚེས་12་ཀྱི་ཉིན་མོ་Deutschland བོད་དོན་ལས་འགུལ་ཞེས་པའི་འཇར་མ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་གསར་འཛུགས་གནང་སྟེ་ལོ་ངོ་30་འཁོར་བའི་ལོ་རེའི་ཚོགས་ཆེན་གྱི་མཛད་སྒོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཚོགས་མགོན་དུ་མགྲོན་ཞུས་ལྟར་གསུང་བཤད་གནང་ཡོད་པ་རེད། བོད་དོན་ཚོགས་པ་འདི་ནི་ཕྱི་ལོ་1989་ལོ་ནས་བཟུང་བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་དང་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་དོན་གཉེར་ཅན་སྲིད་དོན་ཕྱོགས་རིས་མེད་པའི་སྒེར་གཉེར་གྱི་གཞུང་འབྲེལ་མིན་པའི་ཚོགས་པ་ཞིག་ཡིན་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁོང་རང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་གི་སྐུ་ཚབ་ཀྱི་ཚུལ་དུ་Deutschland བོད་དོན་རྒྱབ་སྐྱོར་ཚོགས་པར་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་གསུང་བཤད་ཀྱི་ནང་ལ། བོད་ཀྱི་ནང་ལ་ད་ལྟའི་གནས་སྟངས་འདི་ནི་དེ་སྔ་རིག་གནས་གསར་བརྗེའི་དུས་སྐབས་ལྟ་བུ་ཞིག་རེད་ཅེས་གསུངས་ནས། བོད་མི་152་ཀྱིས་བོད་ཀྱི་ནང་ལ་རང་དབང་དགོས་པའི་རེ་འདུན་གྱི་སླད་ལ་རང་ལུས་མེར་སྲེག་གནང་ཡོད་པ་དང་། དེ་བཞིན་རྒྱ་ནག་གི་རྩ་ཁྲིམས་ཀྱི་དགོངས་དོན་ལྟར་རང་གི་སྐད་ཡིག་གི་ཐོབ་ཐང་རྩོད་ལེན་བྱས་པའི་རྐྱེན་གྱིས་བཙོན་འཇུག་བྱས་པའི་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་ལྟ་བུ་ལ་བརྟེན་ནས། ད་ཆ་འཛམ་གླིང་སྤྱི་ཡོངས་ཀྱིས་བོད་ཀྱི་དཀའ་སྡུག་གནས་སྟངས་འདི་སྣང་མེད་འཇོག་ཐབས་ཡོད་མ་རེད་ཅེས་གསུངས་ནས། བོད་དོན་གྱི་ཐོག་ལ་རྒྱབ་སྐྱོར་མུ་མཐུད་ཡོང་རྒྱུར་ཞུ་འབོད་གནང་ཡོད་པ་རེད། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཇར་མ་ནི་ཧེ་སིན་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་ནོར་བྷར་ཁོར་མན་དང་། མངའ་སྡེའི་བློན་ཆེན་གཞོན་པ་མཁས་དབང་ལོ་སོགས་དང་མཇལ་འཕྲད་གནང་ཡོད་པ་དང་། བོད་དོན་གྱི་ཐོག་ལ་རྒྱབ་སྐྱོར་འདི་ནི་འཚེ་མེད་ཞི་བ་དང་ཞི་བའི་གྲོས་མོལ། རང་དབང་དང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་བཅས་ཀྱི་རྩ་དོན་ལ་རྒྱབ་སྐྱོར་མཚོན་གྱི་ཡོད་ཅེས་གསུངས་ཏེ། བོད་ཀྱི་ཐོག་ལ་རྒྱ་ནག་གི་བཙན་གནོན་སྲིད་བྱུས་འདིའི་འོག་ལ། བོད་ཀྱི་ཆོས་དང་རིག་གཞུང་ཙམ་མ་ཟད་རང་བྱུང་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་གཏོང་བཞིན་པ་འདི་ནི་བོད་གཅིག་པུ་མ་ཡིན་པར་དེའི་ཕྱི་རོལ་དུ་འཛམ་གླིང་སྤྱི་ཡོངས་ཀྱི་བདེ་དོན་དང་འབྲེལ་ཐོག་གནས་ཚུལ་གལ་ཆེན་ཞིག་ཆགས་ཡོད་ཅེས་གསུངས་ཡོད་པ་རེད། ཁ་སང་ཕྱི་ཚེས་15་ཉིན་མོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཇར་མ་ནིའི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ལྕམ་ཁློ་ཌི་ཡ་རོཐ་དང་མཇལ་འཕྲད་གནང་སྟེ། ལྕམ་རོཐ་མཆོག་གིས་ད་རེས་སྲིད་སྐྱོང་མཆོག་འཇར་མ་ནིའི་གྲོས་ཚོགས་ཀྱི་ནང་ལ་གཞུང་འབྲེལ་གྱི་ཕེབས་བསུ་ཞུས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་། ལྕམ་རོཐ་མཆོག་གིས་ཡུན་རིང་བོད་མི་དང་བོད་མིའི་རྩ་དོན་གྱི་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་འགྱུར་བ་མེད་པ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཨ་མི་རི་ཀ་དང་ཨི་ཟི་རལ་གྱིས་ཨ་མི་རི་ཀའི་གཞུང་ཚབ་ཁང་དེ་གྲོང་ཁྱེར་ཐེལ་ཨ་ཡེབ་ནས་ཇེ་རུ་སཱ་ལམ་དུ་གནས་སྤོ་བྱས་པ་འདི་ནི་ཞི་བདེའི་དོན་དུ་ལེགས་སྐྱེས་ཆེན་པོ་ཞིག་ཡིན་པའི་རྔམ་སྟོན་གནང་གི་ཡོད་ཀྱང་། དཀྱིལ་ཤར་མངའ་ཁུལ་དང་འཛམ་གླིང་གི་ས་ཁུལ་གཞན་ཁག་གི་ནང་ལ་ཨ་མི་རི་ཀའི་ཕྱི་འབྲེལ་སྲིད་བྱུས་ཀྱི་ཐག་གཅོད་འདི་ལ་ངོ་རྒོལ་བྱེད་དགོས་པ་མ་ཟད། ཨ་མི་རི་ཀའི་ཐག་གཅོད་འདི་ཡིས་དཀྱིལ་ཤར་མངའ་ཁུལ་གྱི་ཞི་བདེའི་གྲོས་མཐུན་གྱི་བརྒྱུད་རིམ་འདིའི་ཐོག་ལ་ཤུགས་རྐྱེན་ངན་པ་བྱེད་སྲིད་པའི་བློ་འཚབ་ཡང་གནང་གི་ཡོད་པ་རེད། ཁེ་ཉིན་ཕྱི་ཟླ་5་པའི་ཚེས་14་ཉིན་མོ་ཨ་མི་རི་ཀའི་ཨི་ཟི་རལ་དུ་གཞུང་ཚབ་པ་སྐུ་ཞབས་ཌེ་བིད་ཨེམ་ཧྥྲིད་མན་གྱིས་གྲོང་ཁྱེར་ཇེ་རུ་སཱ་ལམ་གྱི་ནང་ལ་ཨ་མི་རི་ཀའི་གཞུང་ཚབ་གསར་པ་དེ་དབུ་འབྱེད་མཛད་སྒོའི་ཐོག་ལ་གསུང་བཤད་ཀྱི་ནང་ལ། On this exact day, 70 years ago, ལོ་ངོ་70འི་སྔོན་དུ་ཨི་ཟི་རལ་རྒྱལ་ཁབ་གསར་དུ་རྙེད་པའི་ལོ་རྒྱུས་ཀྱི་ཉིན་མོ་དེ་དྲན་གསོ་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གྲོང་ཁྱེར་ཇེ་རུ་སཱ་ལམ་དེ་ཨི་ཟི་རལ་གྱི་རྒྱལ་སར་ངོས་འཛིན་བྱས་པ་འདི་ནི་དངོས་ཡོད་གནས་ཚུལ་ཞིག་ཡིན་པ་གསུངས་ནས། དཀྱིལ་ཤར་མངའ་ཁུལ་གྱི་ཐོག་ལ་ཨ་མི་རི་ཀའི་ཕྱི་འབྲེལ་སྲིད་བྱུས་ཀྱི་ཁ་ཕྱོགས་བསྒྱུར་བའི་དུས་མཚམས་གསར་པ་ཞིག་འགོ་འཛུགས་གནང་ཡོད་པ་རེད། ཨི་ཟི་རལ་གྱིས་གྲོང་ཁྱེར་ཇེ་རུ་སཱ་ལམ་དེ་ཡོངས་རྫོགས་ཨི་ཟི་རལ་གྱི་རྒྱལ་སར་ངོས་འཛིན་གནང་གི་ཡོད་ཀྱང་། པེ་ལི་སི་ཐན་བ་ཚོས་གྲོང་ཁྱེར་འདི་ནི་མ་འོངས་པེ་ལི་སི་ཐན་གྱི་རང་བཙན་རྒྱལ་ཁབ་ཞིག་གི་རྒྱལ་སར་ངོས་འཛིན་གནང་གི་ཡོད་པར་བརྟེན། གྲོང་ཁྱེར་ཇེ་རུ་སཱ་ལམ་ནི་ཨི་ཟི་རལ་དང་པེ་ལི་སི་ཐན་བ་ཚོའི་དབར་ལ་མཐའ་མའི་ཞི་བདེའི་གྲོས་མཐུན་ཞིག་ཡོང་ཐབས་ཀྱི་ཐོག་ལ་འགག་རྩའི་གནད་དོན་གལ་འགངས་ཆེ་ཤོས་དེའང་ཡིན་པ་རེད། དེར་བརྟེན། རེས་གཟའ་ཟླ་བའི་ཉིན་མོ་པེ་ལི་སི་ཐན་བ་མི་མང་ཚོས་དེ་སྔ་ཕྱི་ལོ་1948་ཀྱི་ལོ་ལ་ཨི་སི་རལ་རྒྱལ་ཁབ་དེ་གསར་འཛུགས་བྱས་པའི་རྐྱེན་གྱིས་ཁོང་ཚོའི་ཕ་མེས་ཀྱི་གནས་ཡུལ་ནས་བཙན་དབང་གིས་ཕྱིར་འབུད་བཏང་བའི་ས་གནས་སུ་ཕྱིར་ལོག་བྱེད་རྒྱུར་སྐྱབས་བཅོལ་བའི་ཐོབ་ཐང་རྩོད་ལེན་གྱི་དོན་དུ་ཉེ་ཆར་ཟླ་བ་གཅིག་ལྷག་ཙམ་གྱི་དུས་རིང་ལ་གྷ་ཛ་དང་ཨི་སི་རལ་གྱི་ས་མཚམས་བརྒྱུད་དུ་ངོ་རྒོལ་གྱི་ལས་འགུལ་རྒྱ་ཆེ་ཞིག་སྤེལ་ཡོད་པ་རེད། ཨི་སི་རལ་གྱིས་རྒྱལ་ཁབ་དབུ་བརྙེས་ནས་ལོ་ངོ་70་འཁོར་བའི་དུས་དྲན་སྲུང་བརྩི་བྱས་པ་དང་། དུས་མཉམ་དུ་པེ་ལི་སི་ཐན་བ་ཚོས་ཀྱང་ནག་པའི་ཉིན་མོ་ཞེས་ཁོང་ཚོའི་ཕ་ཡུལ་ཤོར་བའི་གོད་ཆག་གི་ཉིན་མོར་སྲུང་བརྩི་བྱེད་པའི་སྐབས་འདིར། ཨ་མི་རི་ཀས་གྲོང་ཁྱེར་ཇེ་རུ་སཱ་ལམ་གྱི་ནང་ལ་ཨ་མི་རི་ཀའི་གཞུང་ཚབ་གསར་པ་དབུ་འབྱེད་བྱས་པའི་རྐྱེན་གྱིས་པེ་ལི་སི་ཐན་བ་ཚོས་ ཁོང་ཁྲོ་ཆེན་པོས་ངོ་རྒོལ་སྐད་འབོད་ཀྱི་ཁྲོད་དུ་ཉུང་མཐར་ཡང་པེ་ལི་སི་ཐན་པ་མི་50་ལྷག་ཙམ་གྱི་སྲོག་སྐྱོན་བྱུང་བ་དང་། དེ་མིན་བརྒྱ་ཕྲག་མང་པོ་ལ་རྨས་སྐྱོན་བྱུང་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་གཞུང་གིས་དྲག་ཟིང་གི་གནས་ཚུལ་འདི་འགན་ཁག་གཙོ་བོ་དེ་ནི་གྷ་ཛའི་ཧ་མ་སི་སྒྲིག་འཛུགས་ཀྱི་འགོ་ཁྲིད་ཚོའི་ཐོག་ལ་ཡོད་པའི་ཁག་ཉེས་སྐྱོན་འཛུགས་གནང་གི་ཡོད་པ་རེད། སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་རཱཇ་ཤཱ་ཡིས་བརྗོད་དོན། Hamas is intentionally and cynically provoking this response. ཧ་མ་སི་སྒྲིག་འཛུགས་ཀྱིས་ཆེད་མངགས་ཟིང་འཁྲུག་སློང་རྐྱེན་བྱེད་ཀྱི་ཡོད་རེད། ཕྱི་སྲིད་དྲུང་ཆེ་མཱིག་ཕོམ་པེ་གིས་གསུངས་དོན་ལྟར། ཨི་སི་རལ་གྱིས་རང་ཉིད་སྲུང་སྐྱོབ་བྱེད་རྒྱུའི་ཐོབ་ཐང་ཡོད་རེད། འོན་ཀྱང་ཨ་མི་རི་ཀའི་ནང་ལ་མི་འགའ་ཞིག་གིས་ཀྱང་རྩོད་གཞི་ཅན་གྱི་གྲོང་ཁྱེར་ཞིག་གི་ནང་ལ་ཨ་མི་རི་ཀའི་གཞུང་ཚབ་ཁང་གནས་སྤོ་བྱེད་རྒྱུ་དེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཇིའུ་མི་རིགས་ན་གཞོན་ཚོགས་ཁག་ཅིག་གིས་འདི་ག་རྒྱལ་ས་ཝ་ཤིང་ཏན་དུ་སྲིད་འཛིན་ཊམ་གྱི་མགྲོན་ཁང་ཞིག་གི་མདུན་དུ་ཞི་བའི་གོམ་བགྲོད་བྱས་ཏེ། བཙན་འཛུལ་མཚམས་འཇོག་བྱེད་དགོས། པེ་ལི་སི་ཐན་མི་མང་ཚོ་ལ་ཐོབ་ཐང་འདྲ་མཉམ་དགོས་པའི་སྐད་འབོད་བྱས་ཡོད་པ་རེད། ངོ་རྒོལ་བ་ཨི་ཐན་མེ་ལར་གྱིས་བརྗོད་དོན། Jerusalem is a deeply divided city. ཇེ་རུ་སི་ལམ་ནི་ཕྱོགས་གཉིས་ཀྱི་རྩོད་གཞི་ཅན་གྱི་གྲོང་ཁྱེར་ཞིག་རེད། བཙན་འཛུལ་གྱི་རྐྱེན་གྱིས་གྲོང་ཁྱེར་འདིའི་ཐོག་ལ་གནོད་སྐྱོན་ཚབས་ཆེ་བྱུང་ཡོད་རེད། གྲོང་ཁྱེར་འདིའི་ནང་ལ་གནས་སྡོད་པེ་ལི་སི་ཐན་བ་མི་མང་370,000་ལྷག་ཙམ་ཡོད་པ་དེ་དག་ཁྱིམ་མཚེས་ཨི་སི་རལ་བ་ཚོ་དང་འདྲ་མཉམ་གྱི་གཞི་རྩའི་ཐོབ་ཐང་མེད་པར་གནས་སྡོད་བྱེད་བཞིན་པ་རེད། དེའི་བར་ན་དབྱིན་ཇི་དང་ཧྥ་རན་སི་གཙོས་པའི་རྒྱལ་ཁབ་མང་པོ་ཞིག་གིས་ཨ་མི་རི་ཀས་ཇེ་རུ་སི་ལམ་དུ་གཞུང་ཚབ་ཁང་གསར་འཛུགས་བྱས་པ་འདི་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་ཁག་དང་ཕྱོགས་འགལ་ཡིན་པའི་སྐྱོན་བརྗོད་གནང་གི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་མགྲིན་ཚབ་པ་ཧྥར་ཧན་ཧག་གིས་བརྗོད་དོན། As you know, the Secretary General believes ཚང་མས་ཤེས་གསལ་ལྟར། སྤྱི་ཁྱབ་དྲུང་ཆེ་མཆོག་གིས་གྲོང་ཁྱེར་ཇེ་རུ་སི་ལམ་ནི་ཨི་སི་རལ་དང་པེ་ལི་སི་ཐན་ཕྱོགས་གཉིས་ཀྱི་གྲོས་མོལ་བརྒྱུད་ནས་ཐག་གཅོད་བྱེད་རྒྱུའི་མཐའ་མའི་གནས་བབ་ཀྱི་གནད་དོན་ཞིག་ལ་ངོས་འཛིན་གནང་གི་ཡོད་རེད། ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཐུར་ཁེ་གིས་ཀྱང་ཨ་མི་རི་ཀའི་ཐག་གཅོད་འདི་ཡིས་མངའ་ཁུལ་གྱི་བདེ་འཇགས་དཀྲུག་རྐྱེན་བྱས་ཡོད་པའི་སྐྱོན་བརྗོད་གནང་གི་ཡོད་པ་རེད། ཏུར་ཀིའི་སྲིད་བློན་སྐུ་ཞབས་བི་ནཱ་ལི་ཡེ་ཏི་རིམ་གྱིས་བརྗོད་དོན། Dünya barışını, bölge barışını ཨ་མི་རི་ཀས་མངའ་ཁུལ་དང་འཛམ་གླིང་གི་ནང་ལ་ཞི་བདེ་རྒྱུན་གནས་ཡོང་རྒྱུར་བར་ཞུགས་གྲོས་འདྲི་བྱེད་མཁན་ཞིག་ཡིན་ལུགས་བརྗོད་ཀྱི་ཡོད་ཀྱང་། ད་རེས་གྷ་ཛའི་ནང་ལ་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་འདིའི་ནང་ལ་འགན་ཁག་ཡོད་རེད། མཐའ་དོན་དུ་པེ་ལི་སི་ཐན་གྱི་དབུ་ཁྲིད་ཚོས་ཨ་མི་རི་ཀས་གྲོང་ཁྱེར་ཇེ་རུ་སི་ལམ་དུ་གཞུང་ཚབ་སྒོ་འབྱེད་གནང་བ་འདི་ཡིས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་འཐབ་རྩོད་དཀའ་རྙོག་དེ་ཐག་གཅོད་བྱེད་རྒྱུར་དམིགས་པའི་ཞི་བདེའི་གྲོས་མོལ་གྱི་བརྒྱུད་རིམ་དེ་རྩ་མེད་བཏང་སོང་ཞེས་སྐྱོན་བརྗོད་གནང་གི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་བསྡུ་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ཚབ་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ལས་རིམ་ནང་ལ་ཡ། ད་ལྟ་མཇུག་ཟིན་པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པའི་གྲུབ་འབྲས་དང་། བུད་མེད་ལྷན་ཚོགས་ལ་ཡ་དུས་བསྟུན་གྱི་གདོང་ལེན་བྱེད་དགོས་པའི་གནད་དོན་གང་ཡོད་པའི་སྐོར་དང་། གཟའ་འཁོར་སྔོན་མ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་བལ་ཡུལ་དུ་ཉིན་གཉིས་ཀྱི་གཟིགས་སྐོར་གནང་སྐབས། གློ་ཆུ་མིག་བརྒྱ་རྩར་ཕེབས་པའི་དོན་སྙིང་དང་། བལ་ཡུལ་གྱི་ས་ཁོངས་གློ་ཞེས་པའི་ཡུལ་ལུང་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་ཡ་གླེང་མོལ་ཞུ་རྒྱུ་ཡིན། བརྗོད་གཞི་དང་པོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་དང་འབྲེལ་བའི་སྐོར་ལ་ཡ། བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་ས་རཱ་མཐོ་རིམ་སློབ་གྲྭ་ནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལ་གདན་འདྲེན་ཞུས་ཡོད། སྒྲོལ་མ་དབྱངས་ཅན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྒྲོལ་མ་དབྱངས་ཅན་ལགས་དགོངས་འགལ་མེད་པ། ད་ལྟ་ཕ་གིར་ད་ཚོགས་འདུ་འཚོགས་བཞིན་པ་དང་འོས་བསྡུའི་བརྒྱུད་རིམ་འགྲོ་བཞིན་པའི་སྐབས་དེ་ལ་ཡ་དེ་ལས་རིམ་ལ་ཡ་གདན་འདྲེན་ཞུས་ནས་ཕེབས་པ་ནང་བཞིན། དང་པོ་དེ་ལ་ཡ་ཕལ་ཆེར་སྒྲོལ་མ་དབྱངས་ཅན་ལགས་བསྐྱར་དུ་ཕལ་ཆེར་བུད་མེད་ལྷན་ཚོགས་ཚོགས་གཙོ་ལ་ཡ་འོས་འདེམས་གཏན་འཁེལ་འདུག་བྱས་ཡོང་གི་ཡོད་པ་འདྲ། བྱས་ཙང་ང་ཚོས་འདུག་བྱས་བསྐྱར་དུ་ཚོགས་གཙོ་ལ་འོས་འདེམས་བྱུང་བ་དེ་ལ་ཡ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ཅིག་ད་ལྟ་བར་དུ་ད་ཉི་མ་དྲུག་ཙམ་རིང་རྣམ་པ་ཚོ་ཕ་གིར་ད་ཚོགས་འདུ་འདུག་ཚོགས་གནང་བ་རེད། བརྗོད་གཞི་ཕལ་ཆེར་དོན་ཚན་ཕལ་ཆེར་བཅུ་གྲངས་ཡོད་པ་འདྲ། འདི་ཚོ་ཚང་མའི་ཐོག་ལ་ཡ་གོ་བསྡུར་གནང་ཡོད་རེད། ཅིག་སྤྱི་ཡོངས་ཀྱི་ད་ཅིག་ཚོགས་གཙོའི་གི་གཟིགས་ཚུལ་བྱས་པ་ཡིན་ན། ཚོགས་འདུ་འདི་ག་འདྲ་རེ་ཞིག་བྱུང་སོང་དགོངས་ཀྱི་འདུག། ལགས་སོ། རྣམ་རྒྱལ་ལགས། ད་ང་རས་འདུག་ཅིག་ལྟ་དུས་ད་ཉི་མ་དེ་རྗེས་ཀྱི་ནང་ལ་ང་ཚོས་ད་ཉི་མ་དང་པོ་ནས་ད་ཏ་རིག་11་ནས་ད་ལྟ་ད་16་བར་དུ་ང་ཚོ་ཚོགས་པ་རེད། ད་རིང་ཉི་མ་མཐའ་མ་དེ་ཆགས་བསྡད་ཀྱི་ཡོད་རེད། ད་ཉིན་རེ་ཉིན་རེ་ང་ཚོ་དེ་འདྲ་སེ་ད་ཚོགས་འདུ་དེ་ནང་ལ་འགྲོ་བསྡད་དུས་ག་གི་ཐོག་ལ་ཡིན་ནའི་དངོས་གནས་ག་རེ་ཟེར་དགོས་རེད། ཡ་ཐག་ཆོད། ང་རང་ཚོ་བློ་ཁེངས་པ་ཅིག་བྱུང་སོང་། དེ་འདྲ་རེད་བསམ་གྱི་འདུག་ལགས་འོང་། ལགས་སོ། དེ་ནས་སྒྲོལ་མ་ལགས། ད་དཔེར་ན་གཅིག་གི་ཚོགས་འདུའི་གྲོས་གཞིའི་ནང་ལ་ཡ་དཔེར་ན་ད་ཆོས་དང་རིག་གཞུང་ད་ག་ནང་བཞིན་ཆབ་སྲིད་ཀྱི་ལས་འགུལ་སྤེལ་ཕྱོགས་ལ་སོགས་པ་ད་གང་ལྟར་དོན་ཚན་ཁག་ཕལ་ཆེར་10་ཙམ་ཅིག་འདུག་ད་བར་དུ་རྣམ་པ་ཚོ་ད་ཅིག་ད་རེས་ཚོགས་འདུ་མཇུག་སྒྲིལ་གྱི་ཡོད་དུས་ཙང་ནས་གྲོས་ཆོད་ཚོ་གཏན་འབེབས་བྱས་ཟིན་ཡོད་རེད། ད་ཅིག་གནད་དོན་གཙོ་བོ་ཤུགས་ཆེ་ཤོས་གནད་དོན་གལ་ཆེ་ག་རེ་དང་ག་རེ་སྐོར་ལ་ཡ་གོ་བསྡུར་གནང་ཡོད་རེད། དེ་ཚོའི་ཐོག་ལ་ཡ་ད་རྣམ་པ་ཚོས་ཡང་ཅིག་ཐག་གཅོད་གསར་པ་འདྲ་པོ་དེ་ག་འདྲ་ག་འདྲ་རེ་བྱུང་ཡོད་ན། ལགས་སོ། རྣམ་རྒྱལ་ལགས། ད་ང་ཚོའི་གི་ད་རེས་ཁྱེད་རང་གསུངས་པ་ནང་བཞིན་རེད། ང་ཚོ་གྲོས་གཞི་གྲོས་ཆོད་10་ཡོད་རེད། ད་དེའི་ནང་ནས་ང་ཚོས་གི་གལ་ཆེ་ཤོས་ཅིག་བརྩི་ཡ་དེ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་གི་སྐུ་ཕྱྭའི་ཐོག་ལ་བརྩི་གི་ཡོད་རེད། དེ་དང་ཨ་ནི་ཆབས་ཅིག་ཏུ་དུས་རྒྱུན་དུ་ནས་༸གོང་ས་མཆོག་གིས་མི་མང་ལ་མར་བཀའ་སློབ་གནང་བཞུགས་ཀྱི་ཡོད་རེད། ཐུགས་བརྩེ་བ་ཆེན་པོས་ཀྱི་བཀའ་སློབ་གནང་བསྡད་དུས། དེ་གས་ཨ་ནི་ང་རང་ཚོ་སོ་སོ་སོའི་ཡིད་ལ་བཅགས་བྱས་ནས་ཨ་ནི་ཁོ་རང་གི་དགོངས་གཞི་གཞིར་བཟུང་ང་རང་ཚོའི་བོད་པ་སུ་དང་སུ་ཡིན་ནའི་ཨ་ནི་དེའི་ནང་ནས་ད་ལྟ་བུད་མེད་ལྷན་ཚོགས་དེ་གས་ཀྱི་འགན་ཡོད་རེད། ཨ་ནི་ང་ཚོས་ཀྱི་ཁོ་རང་གི་ཐུགས་ལ་ཡོད་པ་དེ་ཨ་ནི་ང་ཚོས་ཀྱི་མུ་མཐུད་ནས་གནང་དགོས་ཡ་གཅིག་བྱས། ཨ་ནི་ད་ག་ནང་བཞིན་ང་ཚོས་བཟང་སྤྱོད་ཀྱི་སྐོར་ལ་མང་པོ་ཅིག་བཀའ་གནང་བཞུགས་ཡོད་རེད། དེ་ང་རང་ཚོ་བུད་མེད་ལྷན་ཚོགས་བྱེད་དུས་བུད་མེད་ཨ་མ་ཚང་མ་ལ་འགན་ཡོད་པ་ཅིག་གི་ལས་ཀ་དེ་སོ་སོའི་གི་ཁྱིམ་ཚང་སོ་སོའི་ནང་ལ་བུ་ཕྲུག་དེ་གས་ལ་སྲིད་སྐྱོང་ཡག་པོ་གནང་ཡ་དང་བརྩེ་བ་གནང་ཡ། ཨ་ནི་བྱམས་སྐྱོང་གི་ཐོག་ནས་ཡ་ཕྲུ་གུ་དེ་གས་འཚར་ལོངས་བཟོ་ཡ་དེ་འདྲའི་རིགས་ཅིག་ཆགས་བསྡད་ཀྱི་འདུག་ཞུ་གི་ཡིན། ལགས་སོ། དེ་ནས་བར་དུ་དེ་ལ་ཡ་ད་ལྟ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ལ་ཡ་བཅར་མཁན་གྱི་ས་གནས་ཀྱི་ཚོགས་གཙོ་ཁག་ཅིག་ལ་ཡ་དེ་གའི་གསར་འགོད་པས་དགོངས་ཚུལ་བཅར་འདྲི་ཞུས་པའི་པར་ལེན་པ་འདི་རྣམ་པ་ཚོ་ཨ་ལེ་ཅིག་དེ་ལ་ཡ་གསན་གཟིགས་གནང་རོགས་གནང་། ཡར་རྒྱས་ཞེ་དྲག་འགྲོ་ཤག་དངོས་གནས་དྲང་གནས་ཧ་ལས་པ་ཡར་རྒྱས་འགྲོ་ཤག་སྔོན་མ་ཡིན་ན་དངོས་གནས་དྲང་གནས་ཀྱི་ཡར་ཅིག་ལངས་ནས་སྐད་ཆ་འདྲ་པོ་བཤད་པ་ཡིན་ན་སྐད་ཆ་བཤད་ཐུབ་མཁན་མི་འདུག་རྒན་གོག་འདྲ་པོ་ཁ་ཤས་ཁ་ཤས་མ་གཏོགས་ཅིག་གི་ཞེ་དྲག་ན་གཞོན་དེ་འདྲ་མཐོང་ཡ་མི་འདུག་ཨ་ནི་ད་ད་ལོ་ད་སྔོན་མ་དེ་ཚོ་ལ་ད་ཨ་ནི་ན་གཞོན་དེ་འདྲ་དཔེ་མང་པོ་འདུག་ཨ་ནི་དེ་ལ་ང་རང་དངོས་གནས་དྲང་གནས་ཀྱི་དཔེ་མ་སྲིད་དགའ་པོ་བྱུང་། ཚོགས་གཙོ་འདི་འོས་འདེམས་བྱུང་ཡག་གི་བྱུང་སྟངས་དེ་དཔེ་མ་སྲིད་དགའ་པོ་ཡག་པོ་འདུག་ང་རང་ཚོ་དུ་མ་སོང་ན་དེའི་འགྲོ་སྟངས་གང་ག་ལ་དམངས་གཙོ་རང་རེད་ཤག་ང་ཡིན་ནའི་ཕ་ཡུལ་བསྡད་མཁན་སོང་ཙང་དམངས་གཙོ་གཞི་ནས་ཡ་སྐྱེ་ཡ་འབྲས་བུ་དུ་མ་སོང་ན་སྨིན་ཡག་གི་སྐབས་ལ་ཡ་མི་གའི་བསྡད་འགྱོ་སོང་ཙང་དམངས་གཙོ་ག་འདྲ་ཡིན་མིན་དེ་ངས་ཏོག་ཙམ་ཧ་གོ་གི་ཡོད། དེ་སླེབས་དུས་ཙམ་པ་ནས་དེ་དམངས་གཙོའི་བྱེད་སྟངས་དང་འགྲོ་སྟངས་དང་དེ་ཚོ་གང་ག་ལ་ཆ་ཚང་ང་ཅིག་ངས་མཐོང་སོང་། དེ་སོང་ཙང་དངོས་གནས་དྲང་གནས་དགའ་པོ་བྱུང་། བོད་མི་མང་ལ་ཡ་ཕྱི་རྒྱལ་ཁ་ས་མི་ཡུལ་བསྡད་ནས་ལས་སིས་ཊམ་དེ་དམངས་གཙོའི་སིས་ཊམ་དེ་གང་མིན་ཚེ་སྤུས་དག་པོ་ཞིག་བྱུང་ཤག་ཨ་བསམ་སེམས་ཀྱི་གཏིང་ནས་ཞེ་དྲག་དགའ་ཚོར་བྱུང་། བུད་མེད་ལྷན་ཚོགས་ངོས་ནས་ངེས་པར་དུ་གནང་དགོས་གྲོས་ཆོད་དེ་ངས་དབུ་མའི་ལམ་གྱི་སྲིད་བྱུས་ཤིག་མཐོང་གི་འདུག་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གོ་རྟོགས་བྱོས་པ་དང་དབུ་མའི་ལམ་གྱི་གོ་རྟོགས་དེ་ཨ་ནི་མི་མང་ལ་སྤེལ་ཡ་དེ་དཔེ་ཧང་སང་གལ་ཆེན་པོ་རེད་ཤག་ཁ་ཤས་ཀྱིས་ང་དབུ་མའི་ལམ་ཡིན་ལབ་བྱས་ཨ་ནི་འདུག་བལྟས་པ་ཡིན་ན་ཧ་ལམ་ཕྱེད་ཀ་ཚོད་བྱས་ཕྱེད་ཀ་མ་ཚོད་པའི་བཟོ་འདྲ་འདུག་ང་རང་དེ་འདྲས་ཚོར་གྱི་འདུག་ར། ཡིན་ནའི་ང་རང་ནོར་བ་ཡིན་ན་ནི་ངས་ཤེས་ཀྱི་མེད་ར། བོད་རྒྱལ་ཁབ་ཀྱི་བདེན་མཐའ་གསལ་དུས་སྐབས་ལ་དེ་ང་དབུ་མའི་ལམ་ཡིན་ལབ། ཨ་ནི་སོ་སོ་རང་ཉིད་ཀྱི་ཉིན་རེ་ཉིན་རེ་གི་མི་ཚེ་འགྲོ་སྟངས་ཀྱི་ཕྱག་ལས་གནང་སྟངས་ཡིན་ན་རེད། བཀའ་མོལ་གནང་སྟངས་ཡིན་ན་རེད། དགོངས་པ་བཞེས་སྟངས་ཡིན་ན་རེད། དེ་དུས་ཡང་དབུ་མའི་ལམ་མིན་པའི་འདྲ་བོ་ཞིག་མེད་པས། དབུ་མའི་ལམ་ལབ་ཡ་དེ་མི་སེམས་པ་གཏིང་ནས་ཁོ་རང་ལ་དབུ་མའི་ལམ་གྱི་དེ་འགྱུར་བ་ཕྱིན་པ་ཡིན་ན་ཨ་ནི་ངས་དེ་ཨ་ནི་དེ་མཐོང་ཆེ་སོང་ཙང་ཨ་ནི་དབུ་མའི་ལམ་དེ་ཨ་ནི་གོ་རྟོགས་སྤེལ་ཏེ་ཨ་ནི་ང་རང་དེ་འདྲ་བོ་དེ་བྱས་རྗེས་ལ་བྱུང་སོང་ལ་ཨ་ནི་ང་རང་དེ་དགའ་བོ་ར་སོང་ཞིང་། ད་གཙོ་བོ་དེ་ད་ང་ཚོ་ད་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་དེ་དུས་དང་རྣམ་པ་ཀུན་ཏུ་སྒྲིག་འཛུགས་ད་བུད་མེད་ལྷན་ཚོགས་གཅིག་པོ་མ་རེད། སྒྲིག་འཛུགས་གང་འདྲ་ཅིག་ཡོད་རུང་ར་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་འདི་ང་ཚོ་ག་དུས་ནས་དང་པོ་དེ་རང་གྲོས་ཆོད་དང་པོ་དེ་རང་འཁུར་དགོས་རེད་ཟེར་བས་ར། སྒྲོལ་མ་དབྱངས་ཅན་ལགས། ད་ད་ལྟ་ང་ཚོ་ཕ་ནས་རྡ་རམ་ས་ལ་ནས་སུ་གསར་འགྱུར་འབྱོར་བསྡད་ལ་ཡ། སྒྲོལ་མ་དབྱངས་ཅན་ལགས་ཕལ་ཆེར་ད་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ལ་ཡ་འོས་འདེམས་གཏན་འཁེལ་ཟིན་སོང་ཞེས་ལན་འབྱོར་བསྡད་ཀྱི་འདུག་བྱས་ཙང་ད་འོས་འདེམས་གཏན་འཁེལ་བྱུང་བ་དེ་ལ་ང་ཚོས་འཚམས་འདྲི་ཞུ་གི་ཡིན། དེ་ནས་ད་ལྟ་གོང་དུ་ད་ཅིག་ས་གནས་ཀྱི་ཚོགས་གཙོ་མང་པོ་ཅིག་གིས་དགོངས་འཆར་གསུངས་པ་ད་ལྟ་ཞུས་ཚར་དུས་ཙམ་ནས་ཕལ་ཆེར་ད་ད་རེས་ཀྱི་ཚོགས་ཆེན་འདི་གི་ལས་དོན་གལ་ཆེ་ཤོས་ཅིག་འདི་དབུས་རྒྱུན་ལས་གསར་པ་འོས་འདེམས་གནང་ཡས་འདི་རེད། ད་འོས་འདེམས་ཀྱི་བརྒྱུད་རིམ་འདི་ཚོ་རྣམ་པ་ཚོས་ད་ཅིག་ག་འདྲ་གནང་དགོས་ན། ད་རེས་དཔེར་ན་ད་སྒྲོལ་མ་དབྱངས་ཅན་ལགས་ཚོགས་གཙོ་ཐུགས་གཏན་འཁེལ་དུས་ཙམ་ནས་ཕྱག་རོགས་ཅིག་དབུས་རྒྱུན་ལས་གསར་པ་ཚོ་ག་འདྲ་རེ་ཅིག་འོས་འདེམས་བྱུང་སོང་། མ་འོངས་པ་ལ་ལས་དོན་གནང་ཕྱོགས་ཐོག་ལ་ཡ་ཅིག་རེ་བ་དང་ཅིག་ག་རེ་ཟེར་དགོས་རེད། ད་ཅིག་སྙིང་སྟོབས་སྐྱེ་ཡ་འདྲ་པོ་ཅིག་ག་འདྲ་ཡོང་བསྡད་ཀྱི་འདུག་ ལགས་སོ་རྣམ་རྒྱལ་ལགས། ད་ད་རིང་གི་འོས་འདེམས་དེ་ང་ཚོ་མཐའ་མ་མཐའ་མ་དེ་ཨ་ནི་ང་ཚོ་རྒྱུན་ལས་11་གདམ་གྱི་ཡོད་རེད། ད་ཡིན་ནའི་11་གི་ནང་ནས་ད་ང་རང་ཚོ་བུད་མེད་ལྷན་ཚོགས་དེའི་ནང་ལ་ཨ་ནི་དཔེ་དེ་ཚོགས་མི་ཡིན་པ་ཡིན་ནའི་འདྲ། ད་ག་ནང་བཞིན་རྒྱུན་ལས་ཡིན་པ་ཡིན་ནའི་འདྲ། མང་ཆེ་རེ་ཅིག་དཔེ་དེ་ནང་གི་ཨ་མ་དང་ཨ་ནི་ཚོང་རྒྱག་མཁན་ཤ་སྟག་རེད། དེ་འདྲ་བྱེད་དུས་ང་ཚོ་དེ་ཡང་དབུས་ལ་བཞུགས་མཁན་དེ་ཏོག་ཙམ་ཁག་པོ་བྱས་བསྡད་ཡོད་རེད། ད་རིང་གི་དེའི་ནང་ལས་ཉུང་ཤས་དབུས་ལ་བསྡད་མཁན་ཆགས་བསྡད་ཀྱི་འདུག་མང་པོ་ཅིག་ད་ཕྱོགས་བཅུ་ལ་བཞག་རོགས་གནང་ཟེར། ད་སོ་སོ་སོ་གི་ནང་གི་དཀའ་ངལ་གྱི། ད་ཡིན་ནའི་ད་ལྟ་ང་མར་བཅར་དུས་ང་ཚོ་དེ་འགྲོ་བསྡད་ཀྱི་ཡོད་རེད། བྱེད་དུས་སྤྱི་ཡོངས་ཀྱི་རྒྱུན་ལས་ཡག་ཐག་ཆོད། ད་སྔས་མ་ཡིན་ནའི་ང་ཚོ་རྒྱུན་ལས་ནང་ལ་བདམས་དུས་ཞེ་དྲག་གི་ཁག་པོ་ཡོད་རེད། ད་ག་ནང་བཞིན་བུད་མེད་ཀྱི་ཚོགས་ཆེན་ག་འདྲས་ཅིག་ནང་ལ་ཡིན་ནའི་བཀའ་མོལ་གནང་མཁན་མེད་པ་ཅིག་གི་ཞེ་དྲག་དཀའ་ངལ་ཡོད་རེད། ད་ང་རང་ཚོ་དེང་སང་ཡིན་ནའི་ད་སྔས་མ་དང་མ་འདྲ་དགུང་ལོ་གཞོན་པ་ཨ་ནི་ག་ལ་གང་འཚམ་ད་ག་ཚོད་ར་སློབ་གྲྭ་འགྲིམ་མྱོང་བའི་གི་བུད་མེད་གཞོན་གཞོན་མང་པོ་ཅིག་ཕེབས་ཤག་ཞུ་གི་འདུག་ནང་གི་ཨ་མ་ཡིན་པ་ཅིག་དང་ད་ག་ནང་བཞིན་འགན་མང་པོ་འཁྱེར་བསྡད་མཁན་དེ་འདྲ་ཤ་སྟག་རེད། བྱེད་དུས་ཨ་ནི་ང་ཚོའི་གི་སྒྲིག་འཛུགས་དེ་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་དུས་རྣམ་པ་ཀུན་ཏུ་ཨ་ནི་ང་ཚོ་བཟང་སྤྱོད་ཅིག་དང་ཨ་ནི་ང་རང་ཚོ་གི་དབུ་མའི་ལམ་ལ་འགྲོ་བསྡད་ཀྱི་ཡོད་རེད། ད་ང་རང་ཚོ་དམངས་གཙོ་ཅིག་གོང་ས་མཆོག་གིས་གནང་བཞག་དུས་དམངས་གཙོ་དེ་བེད་སྤྱོད་བཏང་པའི་གི་ཐོག་ནས་ཨ་ནི་ག་རེ་ཟེར་ད་སྒྲིག་འཛུགས་དེ་ཟིན་བྱས་བྱས་ནས་ཨ་ནི་ང་ཚོ་འོས་བླུག་ཡ་ཡིན་པ་ཡིན་ནའི་ག་རེ་ཡིན་ནའི་བེད་དེ་ཞེ་དྲག་གི་གཙང་མ་ཡག་པོ་དཀའ་ངལ་ཅི་མེད་པ་ཅིག་ད་རེས་ཆགས་སོང་ཟེར་ངས་དེ་འདྲས་ཞུ་གི་ཡོད། ལགས་སོ། དེ་ནས་སྒྲོལ་མ་དབྱངས་ཅན་ལགས། ད་ཅིག་རྩ་བའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡ་ད་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ཡོད་རེད། དེའི་ནང་ནས་ད་བོད་ཀྱི་བུད་མེད་ལྷན་ཚོགས་དེ་ཡིན་ན་བུད་མེད་ཁེ་གཙང་ལས་གྲུབ་པའི་ཨ་ནི་ལྷན་ཚོགས་ཅིག་རེད། དེ་ཡང་ད་ཅི་ན་ཅིག་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་རྒྱབ་ལྗོངས་ལོ་རྒྱུས་བལྟས་པ་ཡིན་ན། 1959་ལོའི་ཕྱི་ཟླ་3་པའི་ཚེས་12་ཉིན་ལ་ཡ་བོད་ནང་ལ་ད་བུད་མེད་སྒེར་ལངས་བྱུང་། དེ་དུས་ནས་བུད་མེད་ལྷན་ཚོགས་ཟེར་ནས་ད་གང་ལྟར་བུད་མེད་ཀྱི་སྒྲིག་འཛུགས་ཅིག་ཡོད་པ་དེ་རྒྱུན་འཁྱོངས་བྱེད་མཁན་སྒྲིག་འཛུགས་ཡོད་ཙང་ནས་ཅིག་རྣམ་པ་ཚོས་ཀྱི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞན་དག་དང་བུད་མེད་ལྷན་ཚོགས་དེ་མ་འདྲ་བ་ཅིག་ནམ་རྒྱུན་ནས་ངོས་འཛིན་གནང་གི་ཡོད་རེད། མ་འདྲ་བ་ཡིན་པ་དེ་ངོས་འཛིན་གནང་ཕྱོགས་ག་འདྲ་གནང་གི་འདི་ལ་ཡ་ལས་འགན་མ་འདྲ་བ་ཅིག་ག་རེ་ཡོད་རེད་དགོངས་ཀྱི་ཡོད་ན། ད་བུད་མེད་ལྷན་ཚོགས་ཀྱི་ཚོགས་པ་དེ་ཁྱེད་རང་གིས་བཀའ་གནང་བ་ནང་བཞིན་རེད། ཚོགས་པ་ཡང་རྒྱ་ཆེན་པོ་ཞེ་དྲག་རེད། རྙིང་པ་རྙིང་པ་རེད། ད་དེ་ང་རང་ཚོའི་རྒྱལ་ཁབ་གཞན་དག་གི་བུད་མེད་ཚོགས་པ་དང་མ་འདྲ། ཨ་ནི་བུད་མེད་ལྷན་ཚོགས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་ག་རེ་ཟེར་རེད། ང་རང་ཚོའི་གི་ད་དམིགས་ཡུལ་དེ་ང་རང་ཚོའི་བོད་བསྟན་པ་ཆབ་སྲིད་སྲུང་སྐྱོབ་བྱེད་ཡ་དང་ཨ་ནི་ང་རང་ཚོའི་གི་སྤྱི་ཚོགས་ནང་ལ་མ་མི་མང་གི་ཞབས་ཕྱི་ཞུ་ཡ་འོ་འདི་ང་ཚོའི་གི་དམིགས་ཡུལ་གཙོ་བོ་དེ་རེད་ཞུ་གི་ཡོད། ད་དེ་གཞིར་བཟུང་འདིའི་ནང་ནས་ད་ང་ཚོ་བུད་མེད་ལྷན་ཚོགས་དེ་དབུ་མའི་ལམ་གྱི་ཐོག་ལ་འགྲོ་དུས་ང་ཚོའི་གི་ཚོགས་པ་གཞན་དག་དང་མཉམ་དུ་ལས་འགུལ་གལ་ཆེན་པོ་དེ་འདྲའི་མཚམས་མཚམས་ལ་མཉམ་དུ་བསྐུལ་གནང་གི་ཡོད་རེད། ཡིན་ན་ཡང་ང་ཚོའི་ལངས་ཕྱོགས་ཐོག་ལ་ང་ཚོ་བརྟན་པོ་ཞེ་དྲག་བྱས་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་ཅེས་ཞུ་གི་ཡོད། ཨ་ནི་ག་རེ་ཞུ་དགོས་རེད། བུད་མེད་ལྷན་ཚོགས་དེ་ག་དུས་ཡིན་ནའི་ད་གལ་ཆེན་པོ་ཅིག་ག་རེ་བྱས་ནས་བརྩི་དགོས་ཡོད་ཞུ་ན། ཨང་དང་པོ་དེ་གོང་ས་མཆོག་གིས་ག་དུས་ཡིན་ནའི་གསུང་གི་ཡོད་རེད། བུད་མེད་ལ་ཨ་ནི་དམིགས་བསལ་གྱི་ཨ་ནི་བྱམས་སྙིང་རྗེ་ཅིག་རང་བཞིན་གྱི་ཅིག་ཡོད་རེད། ད་དེ་ཨ་ནི་དེ་ལ་གཞི་བཞག་བྱས་བྱས་ནས་ཨ་ནི་སོ་སོའི་གི་ཁྱིམ་ཚང་གི་བུ་ཕྲུག་ཡ་འཚོ་སྐྱོང་བྱེད་ཡ་ཡིན་ནའི་འདྲ། ད་ག་ནང་བཞིན་སྤྱི་ཚོགས་ནང་ལ་མཐུན་སྒྲིལ་ཡ་བཟོ་ཡ་ཡིན་པ་ཡིན་ནའི་འདྲ། དེ་ག་འདྲ་ཅིག་ཡིན་ནའི་བྱམས་སྙིང་རྗེ་དེ་བེད་སྤྱོད་བཏང་བྱས་ནས་ཨ་ནི་ང་རང་ཚོའི་ཉིན་རེ་ཉིན་རེ་གི་བྱེད་སྒོ་གནང་དགོས་ཡ་དེ་དང་། ཨ་ནི་དགུང་ལོ་གཞོན་པ་དེ་གྱད་ལ་ནི་ང་རང་ཚོའི་གི་ནང་ཆོས་ད་ཤེས་ཡོན་དེ་གྱད་ཤེས་ཡོན་བཟང་པོ་དེང་སང་གི་ཤེས་ཡོན་ཙམ་མིན་པ་ཨ་ནི་ང་རང་ཚོའི་གི་ཁྱད་ཆོས་མ་ཡིན་པའི་གི་ནང་པའི་གི་ཆོས་ཕྱོགས་ཀྱི་ཐོག་ནས་ཡ་སློབ་སྦྱོང་སྤྲད་བྱས་ནས་ཕྲུ་གུ་དེ་གྱད་ཡག་པོ་བཟོ་དགོས་པ་ཅིག་དེ་བུད་མེད་ལྷན་ཚོགས་ཀྱི་འགན་ཆགས་ཀྱི་ཡོད་རེད། ཨ་ནི་ད་དུང་འདས་པའི་ལོ་དེ་གྱད་ནང་ལ་ང་ཚོས་ད་ག་རང་ཞབས་ཕྱི་ཞུས་བསྡད་ཀྱི་ཡོད་རེད་ཞུ་གི་ཡོད། དེ་ནས་འདི་བར་དུ་དེ་ལ་ཡ་ཅིག་ཉེ་ཆར་བུད་མེད་ལྷན་ཚོགས་ཀྱི་ཚོགས་བཅར་བ་རྣམས་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བཀའ་སློབ་གནང་བ་དེའི་ནང་ནས་དུམ་བུ་ཅིག་ང་ཚོས་ད་ཟུར་འདོན་ཞུས་པ་ཅིག་ཡོད། འདི་ཨ་ལས་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་། གང་ལྟར་ང་ཚོ་བོད་མི་རིགས་བཙན་བྱོལ་ཆགས་ནས་བོད་མི་རིགས་ཆགས་འཇིག་གི་མཚམས་ལ་སླེབས་པའི་ཁ་ཐུག་ལ་ང་ཚོའི་མི་རབས་འདི་གིས་མི་དགོས་བཅས་ཡོད་རེད། ཁ་སང་ང་ཚོ་ལས་བྱེད་ང་ཚོ་རྙིང་པ་དེ་འདྲ་མང་པོ་ཅིག་ང་ཚོ་ཐུག་བྱས་དེ་དུས་ལབ་རྒྱུ་བྱུང་། ད་ང་ཚོ་མི་རབས་འདི་གིས་བོད་གངས་ཅན་གྱི་ལྗོངས་ལ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་གྱི་ཡོད་རེད་ལ། ཁོ་རང་དམིགས་བསལ་གྱི་འབྲེལ་བ་ཡོད་འདུག་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ང་ཚོ་ད་ལྟའི་དུས་མི་རབས་འདི་ད་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ད་ཆོས་དང་རིག་གཞུང་ཨ་ནི་ཐོག་ལ་ཡང་ཞབས་འདེགས་སྒྲུབ་མཁན་དེ་གིས་ལས་བཟང་པོ་བསགས་ཡོད་རེད། ས་ང་ཚོ་ད་ཚེ་འདི་ལ་ལས་བཟང་པོ་བསགས་བཞག་པ་དེ་ཨ་ནི་ཅིག་ཚེ་རབས་ནས་ཚེ་རབས་ འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡག་ཅིག་ང་ཚོས་ལས་བསགས་ཡོད་རེད། ཤེས་སོང་ང་། ང་རའི་ད་ག་རང་དྲན་གྱི་ཡོད། ང་ཨ་མདོའི་སྤུ་གུ་སེམས་གླིང་ཧུ་ནན་གྲོང་གསེབ་ཅིག་ནས་སྐྱེས་པའི་སྤུ་གུ་ཅིག་ད་རྒྱལ་བ་རིན་པོ་ཆེ་མིང་ག་ཚོད་རྒྱལ་བ་རིན་པོ་ཆེ་མིང་ཐོགས་ཡག་ཅིག་ཆགས་འདུག་ཟེར། ད་ག་རང་མིན་ཆོས་རྒྱལ་གོང་མ་ཚོའི་ཞབས་འདེགས་སྒྲུབ་ཀྱི་ཡོད་རེད། ད་འདི་གི་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་གི་ཡོད་བསམ་པ་ཅིག་རྗེས་སུ་བཟུང་ཡིན་བསམ་པ་ཅིག་ང་དཔེ་སྤོབས་པ་ཡོད། ཤེས་སོང་ང་། ས་ཁྱེད་རང་ཚོས་དེ་དེ་བཞིན་རེད་དེ། ང་དང་མཉམ་དུ་ལ་ཡ་དཀའ་ལས་མཉམ་དུ་བརྒྱབ་པའི་གྲས་རེད། ཤེས་སོང་ང་། བོད་བསྟན་སྲིད་ཀྱི་དོན་དག་ལ་དམིགས་ཡུལ་གཙོ་བོ་བོད་བསྟན་སྲིད་ཀྱི་དོན་དག་ལ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལོག་གི་མི་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་མ་ཡིན་པའི་ལས་ཀྱི་འབྲེལ་བ་བསགས་ཡོད་རེད། ཤེས་སོང་ང་། བློ་བདེ་པོ་བྱེད་ཨ། ད་དུང་ཡིན་ནའི་ཨ་ནི་ཁྱེད་རང་ཚང་མ་ལོག་བློ་བདེ་པོ་བྱེད། ཧུར་ཐག་པ་ཐག་བྱ་བར་ད། བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡིན་ཏེ། ཐ་ན་པའི་སོ་སོའི་སྲོག་དེ་རང་དབང་མེད་པ་བྱས་ནས་བསྡད་དེ་ཡོད་རེད་དེ། ཡིན་ནའི་ལྷག་བསམ་དང་སྙིང་སྟོབས་ཧ་ལས་པ་རེད་འདུག་བོད་ནང་གི་མི་དེ་ཡིན་ཏེ། ཚེ་དེ་འདྲ་ཡིན་དུས་ང་ཚོ་དེ་བོད་རྒྱ་ཆེ་མི་མང་གི་ཚབ་བྱེད་མཁན་སོགས་ཆགས་བསྡད་ཡོད་རེད། བོད་རྒྱ་ཆེ་མི་མང་དེ་ཡིན་ཏེ་རང་དབང་བྲལ་བསྡད་ཡོད་རེད། ད་ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ཁོ་ཚོའི་ཚབ་སོགས་བྱེད་ཀྱི་ཡོད་རེད། ཚེ་དེ་འདྲ་ཡིན་དུས་ཨ་ད་ཕན་ལ་ཡིན་ནའི་ཚང་མས་ཧུར་ཐག་བྱེད་པ་རེད་ལ། ད་དུང་ཡིན་ནའི་ཧུར་ཐག་བྱེད་ཤོག་ཨ། ཞེས་བཏང་ཡིན། སྒྲོལ་མ་དབྱངས་ཅན་ལགས། ད་ལྟ་གོང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་དེ་རེད། དེ་དང་འབྲེལ་བའི་དེའི་སྐབས་ཀྱི་བཀའ་སློབ་ནང་ལ་ཡང་ད་ད་གིན་མ་གཞི་སྒྲོལ་མ་དབྱངས་ཅན་ལགས་ཀྱིས་ཟུར་གསུངས་སོང་། ད་གང་ལྟར་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་སྒྲིག་འཛུགས་གཞན་དག་དང་མ་འདྲ་བ་གང་ལྟར་བུད་མེད་ཀྱི་ཁྱད་ཆོས་དེ་གས་དེ་ད་ཅིག་ག་རེ་ཟེར་དགོས་རེད། འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་ཐོག་ལ་ལས་འགན་མང་པོ་བཞེས་གནང་གི་གསུངས་སོང་། ད་དཔེར་ན་ད་རིང་བཀའ་སློབ་དེ་སྐབས་དེ་ལ་ཡིན་ན་བུད་མེད་ཚོ་ལ་དམིགས་བསལ་གྱི་ད་བྱམས་བརྩེ་གི་ད་ནུས་པ་གོང་མཐོར་གཏོང་ཡས་ལ་ཡ། ད་བུད་མེད་ཚོའི་ངོས་ནས་རང་བཞིན་སུ་ཡོད་པའི་གི་ད་ཅིག་ཁྱད་ཆོས་འདི་ནུས་པ་གོང་འཕེལ་གཏང་ཡས་ལ་ཡ་ཅིག་འབད་བརྩོན་བྱེད་དགོས་རེད་བཀའ་སློབ་ཅིག་གནང་བཞག་ད་རེས་ཚོགས་ཆེན་འདིའི་ནང་ལ་རྣམ་པ་ཚོ་ལ་ཡ་ད་ཕལ་ཆེར་བཀའ་སློབ་འདི་བྱུང་བའི་གནང་ཚུན་པའི་རྗེས་ལ་རྣམ་པ་ཚོགས་འདུ་ཚོགས་ཡོད་རེད། བཀའ་སློབ་འདི་ལག་བསྟར་གནང་ཕྱོགས་ལ་ཡ་རྣམ་པ་ཚོ་ཡང་ཅིག་ཐབས་ལམ་གསར་པ་དགོངས་པ་བཞེས་གནང་ཡས་ཡིན་ནའི་རེད། ཡང་ཅིག་མ་འོངས་པ་ལས་དོན་བྱེད་ཕྱོགས་ཀྱི་ལས་འཆར་གསར་པ་བཀའ་བསྡུར་གནང་ཡས་དང་དེ་འདྲས་གས་བྱུང་ཡོད་པ་ཡིན་ན། ཁོང་རྣམ་རྒྱལ་ལགས། བྱུང་སོང་ཞུ་གི་ཡིན། ད་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་བཀའ་གནང་བ་ནང་བཞིན་ད་བུད་མེད་ལ་བྱམས་སྙིང་རྗེ་དེ་ཡོད་རེད་གསུངས་པ་རེད། ད་ག་ནང་བཞིན་ད་ང་རང་ཚོ་ཨ་ལ་ད་ལྟ་སྐྱབས་བཅོལ་ལུང་པ་ཅིག་ལ་སླེབས་རེད་དེ། ཨ་ནི་ག་རེ་ཟེར་ད་སྐྱབས་བཅོལ་བ་མང་པོ་ཞེ་པོ་ཅིག་ཡོད་རེད། བོད་པ་ཟེར་མཁན་དེ་དམིགས་བསལ་གྱི་ཨ་ནི་བསོད་ནམས་ཆེན་པོ། དེ་འདྲས་བྱེད་དུས་ད་དཀའ་ལས་ད་རྒྱབ་དགོས་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོ་སྐྱབས་བཅོལ་གཞན་དག་ནང་བཞིན་མིན་པ་བྱས་བྱས་ནས་ཞེ་དྲག་གི་དམིགས་བསལ་གྱི་ཡར་རྒྱས་དང་སློབ་ཤེས་པ་ཡོན་ཏན་ག་གི་ཐོག་ལ་ཡིན་ནའི་ཅིག་གི་ངོམ་དགོས་ཡ་རེད་ཅིག་དེ་འདྲས་ཆགས་བསྡད་ཡོད་རེད་པ། དེ་འདྲས་སོང་ཙང་ད་ང་ཚོས་ཀྱི་ད་ལྟ་གོང་ས་མཆོག་གིས་བཀའ་གནང་བ་དང་ནི་ང་རང་ཚོ་བུད་མེད་ཅིག་ཡིན་པའི་ངོས་ནས་ད་ག་རེ་ཞུ་དགོས་རེད། ད་ལྟ་ང་རང་ཚོའི་ལས་གཞི་གཅིག་ཡོད་པ་ཅིག་ལ་ད་ང་ཚོ་ལོ་གཉིས་ཙམ་ཅིག་ནས་འགོ་བཙུགས་པ་རེད། ད་ལྟ་བོད་ཀྱི་ད་མི་འབོར་དེ་ཨ་ནི་བོད་ནང་ལ་རྒྱ་དམར་པོའི་གི་བཙན་དབང་འོག་ལ་ང་རང་ཚོ་བོད་མི་མང་པོ་ཅིག་ད་འདས་གྲོངས་འགྲོ་གི་ཡོད་རེད། ད་ག་ནང་བཞིན་ད་སྐྱབས་བཅོལ་ནང་ལ་ང་རང་ཚོའི་དཀའ་ངལ་མང་པོ་ཅིག་གི་ཐུག་བྱས་ནས་ཨ་ནི་མི་འབོར་དེ་ཉུང་ཉུང་ཆགས་བསྡད་དུས་ད་འདི་ཨ་ནི་ང་ཚོས་ཡ་སླར་གསོ་བྱ་རྒྱུའི་ཆེད་དུ་ང་ཚོས་ཀྱི་ཐབས་ཤེས་ཞུ་གི་ཡོད། ད་ད་ལྟ་བར་དུ་ང་ཚོའི་ལས་གཞིའི་ནང་ལ་མི་ཚང་སྤུ་གུ་མང་པོ་ཡོད་པ་དང་མཐོ་རིམ་སློབ་གྲྭ་འགྲོ་མཁན་དེ་ཚོར་ང་ཚོ་རྒྱབ་སྐྱོར་ཞུ་བསྡད་ཡོད་རེད། ད་ད་ལྟ་ཡང་བསྐྱར་ཆུང་བ་འདི་གས་ལ་ཨ་མ་ང་རང་ཚོ་ཚང་མ་ཨ་མ་ཡིན་དུས་ཨ་ནི་སྤུ་གུ་འདི་གས་ལ་འཚོ་སྐྱོང་ཡག་པོ་བཏང་ཡ་དང་སློབ་སྦྱོང་ཡག་པོ་སྤྲད་ཡ་ཅིག་འོ་དེ་འདྲའི་རེད་ཅིག་གི་ང་ཚོ་འཆར་གཞི་གསར་པ་བསྐྲུན་གྱི་ཡོད་ཞུ་གི་ཡོད། དཔེར་ན་ཅིག་ཨ་མ་ཟེར་ཡས་དེ་ད་དཔེར་ན་སྐྱབས་མགོན་རིན་པོ་ཆེ་ཡང་སེ་གསུང་གི་ཡོད་རེད། ད་ཅིག་བྱམས་བརྩེ་གི་རྩ་བ་དེ་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་ཐུགས་མྱོང་གི་ཆ་ནས་ཡིན་ནའི་རེད། གང་ལྟར་ཕ་མའི་བརྒྱུད་ནས་ཨ་ནི་གང་ལྟར་སྤུ་གུ་ལ་ཡ་བྱམས་བརྩེ་གི་རྩ་བ་དང་བསམ་བློ་དེ་འདྲ་ཡོང་ཡས་ཀྱི་ད་རྨང་གཞི་འདྲ་བོ་དེ་ཕ་མ་ཨ་མ་ལ་ཡ་ཞེ་པོ་ཅིག་གི་རག་ལུས་ཀྱི་རེད་གསུང་གི་ཡོད་རེད། རྣམ་པ་ཚོ་ད་བུད་མེད་ཚོའི་ངོས་ནས་ཡིན་ནའི་ད་རེད། བུད་མེད་ལྷན་ཚོགས་ངོས་ནས་ད་ཅིག་ཕ་མ་ཚོ་ལ་ཡ་བྱམས་བརྩེ་གི་ད་ཅིག་ག་རེ་ཟེར་དགོས་རེད། ཉམས་ལེན་དང་བསམ་བློ་དེ་གས་དེ་གོང་འཕེལ་བཏང་ཡས་ལ་ཡ་ཅིག་ཡང་བུད་མེད་ལྷན་ཚོགས་ངོས་ནས་དམིགས་བསལ་གྱི་ཅིག་ག་རེ་ཟེར་དགོས་རེད། ལས་དོན་དེ་འདྲའི་གནང་ཡས་ཀྱི་ད་རེས་ཚོགས་འདུ་ནང་ལ་གོ་བསྡུར་བྱུང་ཡོད་ཀྱི་རེད། ཅིག་བྱས་ན་དེ་འདྲའི་ཐོག་ལ་ཡ་རྣམ་པ་ཚོ་དགོངས་པ་ར་ག་རེ་བཞེས་གནང་གི་ཡོད་ན། ད་ང་ཚོའི་གི་ད་ལྟ་བུད་མེད་ཨ་མ་ཚོ་ཡ་ད་ཨ་མ་དགོངས་པ་གཞོན་ཤོས་མང་པོ་ཞིག་ཡོད་རེད། ཁོང་རྣམ་ཚོ་ཡ་ད་ལྟ་གོང་ས་མཆོག་གིས་བཀའ་གནང་བ་ནང་བཞིན་ད་སྤུ་གུ་འདི་གས་ཡག་པོ་བཟོ་ཡག་ཆེད་དུ་ཨ་ལ་ཨང་དང་པོ་དེ་ཡ་ཨ་མ་རང་ཨ་ནི་ག་གི་ཐོག་ལ་ཡིན་ནའི་ད་ནང་ཆོས་དེ་བེད་སྤྱོད་བཏང་། ད་ནང་ཆོས་ངོ་སྤྲོད་ཞུ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོས་ནང་ཆོས་ཀྱི་བརྒྱུད་བྱས་བྱས་ནས་ཨ་ནི་སོ་སོ་སོ་གི་ད་བུད་མེད་ཚོ་ཡ་སློབ་གསོ་བཏང་ཡ་ད་ཨ་ནི་ཨང་དང་པོ་དེ་སོ་སོའི་ཁྱིམ་ཚང་ནང་ལ་ཨ་ནི་སོ་སོའི་གི་ཀུན་སྤྱོད་དེ་ཡག་པོ་དགོས་ཀྱི་ཡོད་པ་དང་གཤིས་ཀ་ཡག་པོ་དགོས་ཀྱི་ཡོད་པ་དང་། བྱམས་སྙིང་རྗེ་དགོས་ཀྱི་ཡོད་པ། ད་ག་ནང་བཞིན་བུ་ཕྲུག་དེ་གས་ཡ་ད་ག་ནང་བཞིན་འཚོ་སྐྱོང་བྱེད་དགོས་ཅིག་གལ་ཆེན་པོ་ཅིག་ཞུས་བཞག་ཡོད་རེད། ད་ག་ནང་བཞིན་འཕྲོད་བསྟེན་དང་ག་གི་ཐོག་ལ་ཡིན་ན་ད་ང་ཚོ་བུད་མེད་ལྷན་ཚོགས་ཀྱི་ལས་གཞི་རྒྱ་ཆེ་རུ་བཏང་དགོས་ཀྱི་ཡོད་རེད། ང་ཚོ་བཏང་ཡག་གི་འཆར་གཞི་ཁོ་རང་ཡོད་ཞུ་གི་ཡིན། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་འདིའི་ནང་ལ་ཡ་ད་བོད་ནང་གི་བོད་མི་ཚོའི་སྙིང་སྟོབས་དང་དཀའ་སྡུག་སྐོར་དེ་དཔེ་མཚོན་ཞིག་དྲངས་ནས་ད་བུད་མེད་ལྷན་ཚོགས་ཚོགས་བཅར་ཡོང་མཁན་ཕེབས་མཁན་ཚོ་ལ་ཡ་ད་གང་ལྟར་ད་ལྟ་བར་དུ་ཧུར་ཐག་གནང་བ་རེད། མ་འོངས་པ་ཡིན་ནའི་ད་དུང་ཧུར་ཐག་གནང་དགོས་རེད་ཅེས་བཀའ་སློབ་གནང་ཤག་ཅིག་རྣམ་པ་ཚོའི་གི་ཚོགས་འདུ་འདིའི་ནང་ལ་ཡིན་ནའི་རེད། རྣམ་པ་ཀུན་ཏུ་ཅིག་ད་ལྟ་ཕྱག་ལས་གནང་བཞིན་པ་འདི་ལ་ཡ་ད་ཅིག་གདོང་ལེན་ཅིག་ན་གསར་པ་དེ་འདྲ་གནང་ཏན་ཏན་ཡོད་ཀྱི་རེད། གདོང་ལེན་གནང་དགོས་གནད་དོན་གསར་པ་འདི་ཚོ་ལ་ཡ་ག་འདྲས་གདོང་ལེན་གནང་དགོས་ཀྱི་འདུག་ད་ལྟ་ཡོད་པའི་ལས་དོན་འདི་གས་འདི་ཚགས་ཚུད་དུ་དང་ད་དཔེར་ན་བོད་དོན་གྱི་ལས་འགུལ་ཡིན་ནའི་རེད། དེ་ཚོ་ལ་ཡ་ད་ཅིག་ནུས་པ་གོང་འཕེལ་གཏོང་ཡ་ལ་ཡ་ཚོགས་འདུ་ཐོག་ནས་ཅིག་ལས་དོན་བྱེད་ཕྱོགས་ཀྱི་རྣམ་གྲངས་ག་རེ་ར་ཅིག་རྣམ་པ་ཚོ་བཀའ་བསྡུར་བྱུང་གི་ཡོད་རེད། དེ་ཐོག་ལ་བསམ་བློ་གསར་པ་ཅིག་ག་རེ་བཏང་གནང་གི་ཡོད་ན། ད་འདས་པའི་གི་ལོ་དེ་གས་དག་ལ་ད་ལས་འགུལ་ཤུགས་ཆེ་ཆབ་སྲིད་ལས་འགུལ་ཡིན་པ་ཡིན་ནའི་འདྲ། སྤྱི་ཚོགས་ཞབས་ཕྱི་ཞུ་ཡག་གི་ལས་འགུལ་ཡིན་པ་ཡིན་ནའི་འདྲ། དེ་གས་ཚང་མ་དབུས་ནས་འཆར་གཞི་གླེང་བྱས་བྱས་ནས་ནི་ས་གནས་ད་ས་གནས་58ཙམ་ཅིག་ཡོད་རེད། དེ་གས་ནང་ལ་མར་ལས་འགུལ་གཅིག་པ་གཅིག་པ་རེད། ད་སོ་སོའི་གི་ས་གནས་ལ་བབས་བྱས་བྱས་ནས་ཨ་ནི་ལས་འགུལ་བྱེད་དགོས་ཡ་ཅིག་ང་ཚོས་ལས་འགུལ་རྒྱབ་ཐུབ་ཀྱི་ཡོད་རེད། ད་མ་འོངས་པ་ལ་ད་ག་རང་བཞིན་ད་ལྟ་ང་ཚོའི་ད་གཙོ་བོ་དེ་ང་ཚོའི་གི་བོད་པའི་གི་སྤུ་གུ་དེ་གས་ཆུང་དུས་ནས་ར་ཡ་ཡག་པོ་བྱས་འཚར་ལོངས་བྱེད་ཡ་ཅིག་དང་ཨ་ནི་ནང་ཆོས་བརྒྱུད་བྱས་ནས་ཨ་ནི་ཁོང་ཚོ་ཡ་སློབ་སྦྱོང་ཡག་པོ་བྱེད་ཡ་ཅིག་བྱས་མི་ཡག་པོ་བཟོ་ཡ་ཅིག་མི་འབོར་ཤེས་མི་འབོར་གཅིག་པོ་མིན་པའི་གི་ཐོག་ནས་ཨ་ནི་ག་རེ་ཡོད་པ་དེ་གས་དཔེ་དེ་གར་ཞུགས་རེད། ད་ཧྲ་ཏག་ཏག་ཡག་པོ་ང་རང་ཚོའི་གི་ག་ཚོད་རེད། བོད་ཀྱི་ཆོས་དང་རིག་གཞུང་དེ་གས་ཚང་མ་མཁྱེན་ཐུབ་མཁན། སྤྱི་ཚོགས་ནང་ལ་ཕན་ཐོགས་མཁན་འོ་དེ་འདྲའི་བཟོ་ཡ་ཅིག་ད་ང་ཚོ་བུད་མེད་ལྷན་ཚོགས་ཚོགས་མི་ཚང་མས་ཀྱི་ད་གོང་ས་མཆོག་གི་བཀའ་སློབ་གནང་བ་དེ་སེམས་ལ་འཇགས་བྱས་ནས་ཕ་མ་ཚང་མས་ཀྱི་ང་ཚོ་ཚོགས་འདུའི་ནང་ལ་ཁོ་རང་ཚོ་ད་ག་ཚོད་རེད། སྔས་མ་དང་མ་འདྲ་ཤུགས་རྒྱག་གི་ཡིན་སོང་དེ་འདྲས་གསུངས་སོང་ལགས། དེ་ནས་མཐའ་མ་དེ་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ད་ལྟ་བུད་མེད་ནུས་པ་གོང་འཕེལ་བཅས་ཀྱི་ལས་འཆར་ཅིག་བཏོན་གནང་གི་ཡོད་རེད། དེའི་ཐོག་ནས་ད་དཔེར་ན་ཕྱི་ཟླ་3པའི་ཚེས་10ཉིན་མོ་དེ་བོད་ཀྱི་བུད་མེད་ཀྱི་ཉིན་མོ་བཅས་སྲུང་བརྩི་གསལ་བསྒྲགས་བཅས་གནང་ཡོད་རེད། དེ་ཚོའི་ཐོག་ལ་ཡ་དཔེར་ན་ཅིག་བུད་མེད་ལྷན་ཚོགས་ནས་མཉམ་ཞུགས་ཚོ་ག་འདྲ་གནང་གི་ཡོད་ན། དཔེར་ན་འདས་པའི་དུས་ལ་ཡིན་ན་དཔེར་ན་ཅིག་བུད་མེད་ཉིན་མོ་སྲུང་བརྩི་ཞུ་ཕྱོགས་ཐོག་ལ་ཡིན་ནའི་ད་ཅིག་བཀའ་ཤག་གིས་གསལ་བསྒྲགས་གནང་བའི་རྗེས་ལ་ཡ་བུད་མེད་ལྷན་ཚོགས་ནས་ཡང་དེ་ཐོག་ལ་ཡ་དགོངས་འཆར་གསུངས་གནང་ཡ་དེ་འདྲས་བྱུང་ཡོད་རེད། དེ་ཚོ་ཐོག་ལ་ཡ་རྣམ་པ་ཚོས་མཉམ་ཞུགས་དང་ཚོ་ག་འདྲ་གནང་གི་ཡོད་ན། ད་དེ་ད་ལྟ་འདས་པའི་ལོ་གཅིག་གི་ནང་ལ་ད་དེ་འདྲས་འགྲོ་བསྡད་པ་རེད། ད་ང་ཚོས་ཀྱི་དཔལ་ལྡན་བཀའ་ཤག་དང་འབྲེལ་བ་ཞུས་བྱས་བྱས་ནས་ང་ཚོས་ཡང་ང་རང་ཚོས་ཡང་ག་རེ་གསལ་པོ་ཞུ་དགོས་ཡ་དེ་གས་ཞུས་རེད། ཡིན་ནའི་ད་ལྟ་ཡ་གི་ནས་མར་བཀའ་གནང་ཡ་ལ་ད་དེ་ཐག་གཅོད་གནང་གྲུབ་པ་རེད། འགྱུར་བ་ཡོད་མ་རེད་གསུངས་རེད། ད་དེ་ཡིན་དུས་ང་ཚོ་བུད་མེད་ལྷན་ཚོགས་ཀྱི་ངོས་ནས་ད་རིང་གི་ཚོགས་ཆེན་འདིའི་ནང་ལ་བསྐྱར་དུ་གྲོས་ཆོད་ནང་ལ་སླེབས་བསྡད་ཡོད་རེད། ཟེར་དུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་ག་རེ་ཟེར་སྒེར་ལངས་3པའི་12དེ་ལ་འགྱུར་བ་རྩ་ནས་བཏང་ཐབས་མེད། སྔས་མ་ནང་བཞིན་རང་གནས་ཀྱི་ཡོད། ད་ད་རེས་ཉེ་ཆར་ཕྱི་ཟླ་3པའི་ཚེས་12ཀྱི་ཉིན་མོ་དེ་ལ་ཨ་ནི་ང་ཚོའི་གི་མི་ག་རེ་ཟེར་ད་ང་རང་ཚོའི་སྐྱབས་བཅོལ་གཞུང་གི་བུད་མེད་ཉིན་མོ་དེ་མཛད་སྒོ་དེ་གནང་གི་ཡོད་འགྲོ་མེད་འགྲོ་བསམ་ན་ང་རང་ཚོ་ཐེ་ཚོམ་རེ་སྐྱེས། ཨ་ནི་ང་རང་ཚོ་ཡང་མི་ཟུར་ལ་འཆར་གཞི་རེ་ཅིག་གླེང་གི་ཡོད་རེད། དེའི་ཉིན་མོ་དེ་ཁོ་རང་ཚོའི་གི་མཛད་སྒོ་རེ་དེ་འདྲའི་ཁྱབ་བསྒྲགས་ཡང་མི་འདུག་ལ་མཛད་སྒོ་ངོ་མ་ཁོ་རང་ཚུགས་ཡོད་མ་རེད། བྱས་ཙང་དེ་འདྲས་སོང་ཙང་གཅིག་བྱས་ན་ནི་ད་ཡང་མི་ཁོ་རང་ཚོས་འགྱུར་བ་ཅིག་རང་བཞིན་གྱིས་བཏང་གནང་ཡོད་ཀྱི་རེད། དེ་མེད་ན་ནི་ཡང་མུ་མཐུད་ནས་ཁོ་རང་ཚོའི་གི་སྔས་མའི་གི་འཆར་གཞི་ད་ག་རང་མུ་མཐུད་ནས་གནང་བསྡད་ཀྱི་ཡོད་ན་ནི་ཨ་ནི་འགྱུར་བ་མེད་པ་དེ་འདྲ་ཡིན་ན་བུད་མེད་ལྷན་ཚོགས་ཀྱི་ངོས་ནས་འགྱུར་བ་རྩ་བ་ནས་ཡོད་མ་རེད་ཞུ་གི་ཡོད། ཡང་དེ་ང་རང་ཚོའི་གི་ག་ཚོད་རེད། དཔལ་ལྡན་བཀའ་ཤག་གི་ཐུགས་ཐག་གཅོད་པ་དེ་ལ་བུད་མེད་ལྷན་ཚོགས་ཀྱི་ངོ་རྒོལ་དང་དེ་འདྲའི་ག་ཡི་ཁུ་ཆུ་མེད། དེ་ང་རང་ཚོ་བུད་མེད་ལྷན་ཚོགས་ཀྱི་ལངས་ཕྱོགས་ཁོ་རང་ཞིག་དང་བུད་མེད་དང་འབྲེལ་བ་ཡོད་པའི་གི་ཆབ་སྲིད་ཀྱི་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་དུས་ང་ཚོ་བུད་མེད་མང་པོ་ཞེ་པོ་ཅིག་གིས་ཨ་ནི་1959ནང་ལ་ག་རེ་ཟེར་རེད། སོ་སོའི་གི་ལུས་སྲོག་ད་ག་རེ་ཟེར་རེད། ཡར་ཕུལ་བྱས་ནས་སོ་སོའི་མི་རིགས་དང་སོ་སོའི་གི་ལུང་པའི་ཆེད་དུ་ད་ཕུལ་བ་རེད་བ། ད་དེ་གས་ལམ་སང་བརྗེད་བཞག་པའི་འགྲིག་གི་ཡོད་མ་རེད། བྱས་ཙང་བུད་མེད་ལྷན་ཚོགས་ངོས་ནས་འགྱུར་བ་རྩ་ནས་མེད་ཞུ་གི་ཡོད། ལགས་སོ། ལགས་སོ། ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་དེ་རིང་ལས་རིམ་ལ་ཡ་ཕེབས་ནས་ད་ག་འདྲ་ཚོགས་འདུ་ཚོགས་བཞིན་པའི་སྐབས་ལ་ཡ་དུས་ཚོད་གནང་བ་དེ་ངས་བསྐྱར་དུ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་སླར་ཡང་ཚོགས་གཙོ་ལ་ཡ་འདེམས་ཐོན་བྱུང་བ་དེ་ལ་ང་ཚོས་འཚམས་འདྲི་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། རྣམ་རྒྱལ་ལགས་ཐུགས་རྗེ་ཆེ། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་ སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། གཟའ་འཁོར་སྔོན་མ་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་བལ་ཡུལ་ལ་ཉིན་གཉིས་ཀྱི་འཚམས་གཟིགས་ལ་ཡ་ཕེབས་པའི་སྐབས་སུ། གློ་འཆི་མེད་བརྒྱ་རྩ་ལ་གཟིགས་སྐོར་གནང་ཡོད་པ་དང་། ད་རིང་གི་བརྗོད་གཞི་གཉིས་པ་རྒྱ་གར་གྱི་སྲིད་བློན་མོ་དི་གློ་ལ་ཡ་གཟིགས་སྐོར་གནང་བའི་དོན་སྙིང་དང་། ཡུལ་ལུང་དེ་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་བཅས་ཀྱི་སྐོར་ལ་ཡ་གླེང་མོལ་ཞུ་ཡས་ཡིན། གོང་དུ་ཞུས་པའི་བརྗོད་གཞི་ལ་ཡ་གླེང་མོལ་ཞུ་ཡས་ཆེད་དུ་ནིའུ་ཡོག་གྲོང་ཁྱེར་ནས་བོད་ཀྱི་ཐེབས་རྩ་ཁང་གི་ཚོགས་གཙོ་ཟུར་པ་རིན་ཆེན་ཐར་ལོ་ལགས་འདུག་གདན་འདྲེན་ཞུས་ཡོད། རིན་ཆེན་ཐར་ལོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། རིན་ཆེན་ལགས། ད་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ད་བལ་ཡུལ་ལ་ཡ་ཉིན་གཉིས་ཀྱི་གཟིགས་སྐོར་གནང་བའི་སྐབས། ད་རིང་ཅིག་ད་ཕལ་ཆེར་གཅིག་བྱས་ན་རྒྱ་གར་གྱི་ཅིག་སྲིད་བློན་གཙོས་པའི་ད་ཆེས་མཐོའི་དབུ་ཁྲིད་གློ་ལ་ཡ་འདུག་བྱས་ཕེབས་པ་ཕལ་ཆེར་དང་པོ་ཡིན་པ་འདྲ། བྱས་ཙང་ད་རེས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་གློ་ཆུ་མིག་བརྒྱ་རྩ་ལ་ཡ་འདུག་བྱས་གཟིགས་སྐོར་ཕེབས་ཡས་དེ་ལ་ཡ་རིན་ཆེན་ལགས་ཀྱིས་འདུག་བྱས་གཟིགས་པ་ཡིན་ན་དོན་སྙིང་རབ་ཅིག་ག་རེ་ཡོད་དགོངས་ཀྱི་འདུག་གོ་མ་སོང་། ག་རེ་གསུངས་པ། ལགས། རིན་ཆེན་ལགས་དགོངས་དག་ད་རེས་ནཱ་རེན་དྲ་མོ་དི་ད་གློ་ཆུ་མིག་བརྒྱ་རྩ་ལ་ཚུགས་ཆེད་གཟིགས་སྐོར་གནང་བ་རེད། དེ་ཕལ་ཆེར་གཅིག་བྱས་ན་རྒྱ་གར་གྱི་སྲིད་བློན་གཙོས་པའི་ད་ཆེས་མཐོའི་དབུ་ཁྲིད་ཅིག་ཕེབས་པ་ཕལ་ཆེར་དང་པོ་ཡིན་གྱི་བསམ་གྱི་འདུག་ད་རེས་ནཱ་རེན་དྲ་མོ་དི་ཡ་གི་གློ་ལ་ཡ་གཟིགས་སྐོར་གནང་ཡ་འདི་ལ་རིན་ཆེན་ལགས་འདུག་གཟིགས་པ་ཡིན་ན་དེ་ལ་དོན་སྙིང་ག་རེ་ཡོད་དགོངས་ཀྱི་འདུག་ཐོག་མར་ངས་རྣམ་པ་ཚོའི་ལས་རིམ་ཐོག་ལ་མགྲོན་འབོད་གནང་བ་དེ་ཡང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་དང་ཆབས་ཅིག་གསན་མཁན་རྣམ་པ་ཚོ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནཱ་རེན་དྲ་མོ་དི་ད་རེས་བལ་ཡུལ་ནང་ལ་གཟིགས་སྐོར་ཕེབས་ཡ་དེའི་ཐོག་ལ་རྒྱ་གར་དང་བལ་ཡུལ་གྱི་ཚགས་ཤོག་གཉིས་ཀ་གི་ནང་ལ་འགྲེལ་བཤད་མང་པོ་ཅིག་སོ་སོ་སོའི་འདོད་གཏམ་མང་པོ་ཅིག་བཤད་བཞག་ཡིན་ནའི་ཅིག་གཙོ་བོ་འདྲ་པོ་འདི་ད་རེས་ཕེབས་ཡག་གི་གནད་དོན་གཙོ་བོ་འདི་བལ་ཡུལ་དང་རྒྱ་གར་ཡུལ་གཉིས་ཀྱི་འབྲེལ་ལམ་གོང་འཕེལ་གྱི་ཆེད་དུ་ཕེབས་པ་ཡིན་པ་འདྲ། སྤྱིར་བཏང་ང་རང་ཚོ་ཚང་མས་མཁྱེན་གསལ་ནཱ་རེན་དྲ་མོ་དི་འདི་ཧིན་རྡུ་ཆོས་ལུགས་ཐོག་ལ་ཧ་ཅང་གི་དད་འདུན་ཆེན་པོ་ཡོད་བསྡད་མཁན། དེ་འདྲ་ཡིན་པ་སོང་ཙང་མི་མང་པོ་ཅིག་གིས་ཁོ་རང་ཆོས་ལུགས་ཀྱི་འཐེན་འཁྱེར་ཡོད་བསྡད་མཁན་དེ་འདྲ་ཅིག་ལ་ངོས་འཛིན་ཞུ་གི་ཡོད་པ་རེད། ཡིན་ན་ཡང་ད་ཅི་གོང་དུ་ཞུ་བ་བཞིན་ད་ནང་བཞིན་ད་རེས་བལ་ཡུལ་ལ་ཕེབས་ཡ་དེ་གཙོ་བོ་ཆབ་སྲིད་དང་གནད་དོན་གཞན་དག་གི་ཐོག་ལ་ཡིན་པ་དང་། ཞོར་ལ་ཁོ་རང་ཧིན་རྡུ་ཆོས་ལུགས་ཀྱི་ཐོག་ལ་ལྷག་པར་དུ་དད་ཞེན་ཡོད་པའི་ཆ་ནས་གཟིགས་སྐོར་གྱི་ཉི་མ་དང་པོ་དེ་ཡང་ད་ལྟ་ཁྱབ་འཇུག་གི་སྤྲུལ་པ་རཱམ་ཅན་དྲ་གི་བཙུན་མོ་སི་ཏཱ་འཁྲུངས་སའི་ལུང་པ་ཇ་ནག་པུར་ལ་ཇ་ན་ཀི་ཊེམ་པལ་ཟེར་ཡག་གི་ལྷ་ཁང་དེ་མཇལ་ཁ་ཞུས་པ་དང་། དེའི་མཇུག་གུ་ཉི་མ་གཉིས་པ་དེ་གློ་ཆུ་མིག་བརྒྱ་རྩ་ལ་ཡར་ཕེབས་པ་རེད། གློ་ཆུ་མིག་བརྒྱ་རྩ་དེ་ཧིན་རྡུ་ཆོས་ལུགས་ཀྱི་ཐོག་ནས་ཞེ་དྲག་གི་རྩ་ཆེན་པོ་བརྩི་གི་འདུག་འདི་ཁྱབ་འཇུག་གི་གནས་དང་། ཁྱབ་འཇུག་གི་བཙུན་མོ་ལྷ་མོ་ལཀྵྨི་ལྷ་མོ་དཔལ་མོ་ཞུ་དགོས་རེད་པ། བོད་པས་ནོར་གྱི་ལྷ་མོ་གི་གནས་རྩ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་འདུག་འདིའི་ནང་ལ་རྣམ་པ་ཚོས་མཇལ་ཡོད་རེད། དང་པོ་ད་ག་ཅིག་ག་རེ་ཟེར་དགོས་རེད། ཁྱབ་འཇུག་གི་སྐུ་བརྙན་ཅིག་དང་། དེའི་འོག་དེ་ཆུ་བ་ཁ་108་ཡོད་པའི་ཆུ་མིག་བརྒྱ་རྩ་གཅིག་བྱས། དེ་ནས་ས་ལ་མེ་འབར་དང་རྡོ་ལ་མེ་འབར་བྱས་བྱས་གང་ལྟར་གནས་དེ་ཧ་ཅང་གི་རྩ་ཆེན་པོ་བརྩི་གི་འདུག་ཡང་ཧིན་རྡུ་གི་བཤད་སྲོལ་གཅིག་ལ་དེ་ལྷ་མོ་ཨུ་མའི་ཅིག་ག་རེ་ཞུ་གནས་24འི་ཡ་གྱལ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་འདུག་ད་ང་ཚོ་བོད་པའི་ངོས་ནས་བཤད་པ་ཡིན་ན་དེ་ཁྱབ་འཇུག་གི་གནས། ཁྱབ་འཇུག་མ་རེད། དགོངས་དག་དེ་ག་རེ་ཞུ་ལྷ་ཆེན་དབང་ཕྱུག་བདེ་མཆོག་གི་གནས་ཅིག་ལ་ངོས་འཛིན་ཞུ་གི་འདུག་དེ་དང་ཆབས་ཅིག་གུ་རུ་པདྨ་འབྱུང་གནས་ཞབས་སུ་འཁོད་བྱས་ བྱིན་རླབས་མཛད་པ་དང་བྱིན་གྱིས་བརླབས་པ་དང་། ད་ག་ནང་བཞིན་གྲུབ་ཐོབ་80་དཔེ་སྔ་ཕྱི་རིམ་པ་ཕེབས་བྱས་ཆུ་སྨད་རྒྱ་ཚ་ལ་བྱིན་གྱིས་བརླབས། དེ་ཡང་ཆུ་དེ་ཡང་ཐོག་མར་གངས་རིན་པོ་ཆེ་དང་མཚོ་མ་དྲོས་མ་ཕམ་གཡུ་མཚོ་ནས་བྱུང་བའི་ལོ་རྒྱུས་དེ་འདྲ་ཅིག་བཤད་ཀྱི་འདུག་དེ་སོང་ཙང་ན་རེན་དྲ་མོ་དི་ཁོ་རང་གི་སྐུ་སྒེར་གྱི་གནད་དོན་ཐོག་ལ་ད་རིང་གནས་མཇལ་ཞུ་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་ཡིན་པ་འདྲ། ཕྱོགས་གཅིག་ནས། གཉིས་ནས་ཆུ་སྨད་རྒྱ་ཚ་དེ་གངས་རིན་པོ་ཆེ་དང་ས་ཐག་རྒྱང་པོ་ཞེ་དྲག་མ་རེད། དེ་ནས་ཕར་ག་ལ་གང་འཚམ་ཉེ་བོ་རེད། དེ་འདྲ་ཡིན་པ་སོང་ཙང་མ་འོངས་པ་མི་རྒྱ་གར་དང་རྒྱ་ནག་གི་འབྲེལ་ལམ་དེ་ཡག་པོ་བྱུང་བ་ཡིན་ན་གཅིག་བྱས་ན་གངས་རིན་པོ་ཆེ་མཇལ་ཁ་ཕེབས་ཡག་གི་དགོངས་པ་ཡང་ཡོད་མ་སྲིད་པ་མ་རེད་བསམ་གྱི་འདུག་ལགས་སོ། ཉི་མ་གསུམ་པ་དེ་ཡང་མ་གིར་ག་རེ་ཞུ་དགོས་རེད། བལ་ཡུལ་རྒྱལ་སའི་ནང་ལ་ལྷ་ཆེན་དབང་ཕྱུག་གི་ལྷ་ཁང་དེ་ཡང་མཇལ་འཕྲད་ཞུས་འདུག་མཇལ་ཁ་ཞུས་འདུག་ལགས་རེད། འདི་ལ་ཕྱོགས་གཅིག་ནས་ད་ལྟ་ན་རེན་དྲ་མོ་དི་ཧིན་རྡུ་གི་ཆོས་དད་པ་དང་དེ་འདྲ་བྱས་ད་དེ་གནས་དེ་ཁ་ས་ལྷོ་ཆུ་སྨད་རྒྱ་ཚ་ཧིན་རྡུ་གནས་ཆེན་ཡོད་ད་དེ་ཡིན་གྱི་རེད། ཕྱོགས་གཅིག་ནས་བསམ་བློ་བཏང་དུས་ཙང་ནས་དཔེར་ན་ད་ལྟ་ན་རེན་དྲ་མོ་དི་རྒྱ་ནག་ལ་ཕེབས་ནས་ད་ཚུར་ཕྱིར་ལོག་འཁོར་ཚར་ནས་ཕལ་ཆེར་ད་བདུན་ཕྲག་གཅིག་གཉིས་མ་ཞིག་འགྲོ་གི་ཡོད་མ་རེད། དེ་འདྲའི་མཚམས་ཅིག་ལ་ཡ་ད་ཅིག་བོད་དང་ས་འབྲེལ་འཁེལ་བའི་ད་བལ་ཡུལ་གྱི་ཅིག་ས་མཚམས་ས་ཁུལ་ཅིག་ལ་དེ་འདྲའི་ཕེབས་དེ་ཡང་རྒྱ་དཀར་ནག་དང་བལ་ཡུལ་བྱས་རྒྱ་གར་གྱི་འབྲེལ་བའི་གི་གནད་དོན་ཐོག་ལ་དེ་ཡང་དེ་ནས་སུ་འབྲེལ་བ་རབ་ཅིག་གལ་ཡོད་པ་ཡིན་ན། ད་འདི་རྒྱ་དཀར་ནག་གི་གནད་དོན་ཐོག་ལ་ད་དམིགས་བསལ་འདི་འདྲའི་ཅིག་དོ་ཕོག་ཡོང་ཡག་དང་འབྲེལ་བའི་ཐོག་ལ་དོགས་གཞི་བྱེད་ཡག་གི་འདི་འདྲའི་ག་ག་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་སྤྱིར་བཏང་བལ་ཡུལ་དེ་ལྷོ་ལ་རྒྱ་གར་དང་བྱང་ལ་ད་ད་ལྟའི་ཆ་ལ་རྒྱ་ནག་ཡོད་པའི་ཆ་ནས་དཀྱིལ་དེ་ཡང་ཅིག་བབ་ཚུགས་བརྟན་པོ་བྱས་བྱས་གཡས་འཁྱོག་གཡོན་འཁྱོག་མེད་པ་བྱས་བསྡད་དགོས་ཡ་དེ་ཁོ་རང་ཚོའི་སྲིད་བྱུས་གལ་ཆེན་པོ་ཞེ་པོ་ཅིག་ངོས་འཛིན་བྱེད་ཀྱི་འདུག་ལྷོ་ཆུ་མིག་བརྒྱ་རྩ་དེ་ག་རེ་ཞུ་དགོས་རེད་ད། དེ་ཕེབས་པ་འདིའི་རྐྱེན་པས་རྒྱ་ནག་གཞུང་དང་རྒྱ་གར་གཞུང་གི་འབྲེལ་བའི་ཐོག་ལ་དོ་ཕོག་ཡོང་ཡ་དེ་འདྲ་ད་ངས་ག་གེ་མཐོང་གི་མི་འདུག་གང་ཡིན་ཟེར་ན་ལྷོ་འདི་ཅིག་ག་རེ་ཞུ་དགོས་རེད། བལ་ཡུལ་གྱི་ས་ཁོངས་ཆགས་རྗེས་ཧ་ལམ་ད་ལོ་500ཙམ་ཅིག་འགྲོ་གི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་འདི་གི་གནད་དོན་འདི་གི་རྒྱལ་ཁབ་གཉིས་ཀྱི་བར་དུ་དེ་འབྲེལ་བའི་ཐོག་ལ་གནོད་སྐྱོན་ཕལ་ཆེར་ཡོང་གི་ཨ་ཡོད་བསམ་གྱི་འདུག་དེ་ནས་རིན་ཆེན་ལགས། ད་དཔེར་ན་ད་ལྷོ་ཟེར་དེ་ད་ལྷོ་ལུང་པ་འདི་བོད་པ་ཚོའི་བསམ་བློའི་ནང་ལ་ཡ་ད་ཅིག་བག་ཆགས་ཆེན་པོ་ཡོད་པའི་གི་ས་ཆ་ཅིག་རེད། མང་པོས་གཅིག་བྱས་ན་འདི་དེ་སྔ་ད་ལྟ་རིན་ཆེན་ལགས་གསུངས་ནང་བཞིན་ལོ་500འི་གོང་ལ་ཡ་གཅིག་བྱས་ན་འདི་བོད་ཀྱི་ས་ཁོངས་ཡིན་བྱས། འདི་ལྷོའི་ནང་ལ་ཡ་ཁོ་རང་ཚོའི་གི་རྒྱལ་ཕྲན་ར་བོ་བྱས་ཆུང་ཆུང་དེ་ཡོད་པ་རེད། ཅིག་ལྷོ་འདི་སུ་ལོ་500གོང་ནས་སུ་ད་བལ་བོད་ཀྱི་ས་ཁོངས་ལ་ཡ་འགྱུར་སྟངས་ར་བོ་དེ་ལོ་རྒྱུས་ཐོག་ནས་ག་འདྲས་ཞིག་འགྱུར་ཡོད་རེད། ཁོ་རང་བཞིན་གྱིས་སུ་འགྱུར་བཞག་པ་ཅིག་རེད། ཁོ་རང་སུ་བཞུགས་བཞག་པ་ཅིག་རེད། དེ་ག་འདྲས་དབང་བསྒྱུར་བྱས་པ་ཅིག་རེད། ག་འདྲས་རེད་ཤག་ལགས། ད་ལྷོ་ཙམ་མ་རེད། སྤྱིར་བཏང་བལ་ཡུལ་གྱི་བྱང་ཕྱོགས་ཀྱི་ས་ཁུལ་མང་ཆེ་སྔས་མ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་ལ་ཡིན་ན་བོད་ཀྱི་ས་ཁོངས་ཡིན་པ་འདྲ། ད་ཡིན་ནའི་དུས་རབས་10པའི་ནང་ལ་བོད་སིལ་བུ་ལ་འཐོར་བའི་མཇུག་གུ་ལྷོ་བྱས་དོལ་པོ་བྱས། ད་ག་ནང་བཞིན་ཛུམ་ལ་ཀར་ནཱ་ལིའི་ནང་ལ་ཡ་རྩེ་ཟེར་མཁན་རྒྱལ་ཁབ་ཅིག་བྱུང་བ་རེད། དེ་ག་དེ་མཚམས་རེ་བོད་པའི་ཁྱབ་ཁོངས་ཡིན་བསྡད་མཁན། མཚམས་རེ་ཡང་ཅིག་བལ་པོའི་ས་ཁོངས་ཡིན་བསྡད་མཁན་ཁོ་སྣ་ཚོགས་འདྲ་བོ་བྱུང་ཤག་ལྷོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཅིག་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་དུས་རབས་15བར་དུ་བོད་རང་གི་ཁྱབ་ཁོངས་བྱས་བྱས་བསྡད་ཤག་དེའི་ནང་ནས་གུང་ཐང་གི་ཁྱབ་ཁོངས་བྱས་བྱས། ལྷོའི་གི་རྒྱལ་པོའི་ཅིག་སྐུ་རྒྱུད་གོང་མ་དེ་གའི་དེ་གུང་ཐང་གི་གདུང་རྒྱུད་ཡིན་པ་དང་། ལྷག་པར་དུ་ཡང་ལྷོ་ལུང་པའི་ནང་ལ་གུང་ཐང་གི་རྫོང་གཞིས་བཟོ་འདྲ་བྱས་བྱས་དེའི་ནང་ལ་དམག་དཔོན་བསྐོ་བཞག་གནང་བྱས། དཔེར་ན་ལྷོ་རྒྱལ་པོ་དང་པོ་དེ་ཨ་མེས་དཔལ་ཞུ་མཁན་ཅིག་བྱུང་ཤག་ཁོང་གི་ཡབ་ཀྱི་ཡབ་དེ་གའི་དེ་གུང་ཐང་རྒྱལ་པོའི་དམག་དཔོན་ལ་བསྐོ་བཞག་གནང་བ་ཅིག་དེ་འདྲ་ཅིག་རེད་ཤག་སྐབས་དེ་དུས་ཙམ་པ་བལ་ཡུལ་དང་བོད་ནང་ལ་རྒྱལ་ཕྲན་མང་པོ་ཡོད་པ་ཡིན་འདྲ། དཔེར་ན་བོད་ནང་ལ་གུང་ཐང་དང་གུ་གེ་དང་། ད་ག་ནང་བཞིན་དེ་ནས་ཡང་ལ་དྭགས། ལ་དྭགས་དེ་རྒྱལ་ཕྲན་ཅིག་ཆགས་བསྡད་པ་རེད། ལ་དྭགས་དེ་ད་སྐབས་སྔས་མ་ཆོས་རྒྱལ་ཚོའི་སྐབས་ལ་ཡིན་ན་བོད་ཡིན་པ་བྱས་ནས་ད་ལྟ་ངས་གོང་དུ་བོད་ཞུ་ཡ་དེ་དེ་ཡིན། བལ་ཡུལ་ནང་ལ་ཆ་བཞག་ན་ལྷོ་དང་དོལ་པོ་ད་ག་ནང་བཞིན་ཡ་རྩེ་ཟེར་མཁན་གྱི་རྒྱལ་ཁབ་ཅིག་བྱུང་ཤག་དེ་གས་དེ་ཕར་ཚུར་འཐབ་རྩོད་བྱས་བྱས། ཨ་ནི་གློ་དེ་ཨ་ནི་མང་ཆེ་དེ་ཨ་ནི་གུང་ཐང་གི་ཁྱབ་ཁོངས་བྱས། ཨ་ནི་མཚམས་མཚམས་ནས་ཡ་རྩེ་རྒྱལ་ཁབ་ཀྱིས་བཙན་འཛུལ་བྱས་རྗེས་ཡ་རྩེ་མངའ་འོག་ལ་ཚུད་པ་དེ་འདྲ་བྱུང་ཤག་དཔེར་ན། གློ་རྒྱལ་པོ་དེ་གློ་རྒྱལ་པོའི་ཐོག་མར་ཨ་ནི་ཨ་མེས་དཔལ་ཞུ་མཁན་བྱུང་ཤག་ཨ་མེས་དཔལ་གྱི་ཡབ་ཀྱི་ཡབ་དེ་ཨ་ནི་གུང་ཐང་རྒྱལ་པོས་ཨ་ནི་གློའི་ནང་ལ་བཞག་པའི་ཨ་ནི་རྫོང་དཔོན་ཟེར་ནའི་མི་འདུག་དམག་དཔོན་ཟེར་ནའི་མི་འདུག་འདི་འདྲ་ཅིག་རེད་ཤག་ཁོ་རང་གི་སྐབས་དེ་ཡང་ཨ་ནི་ཅིག་ད་ལྟ་ཡ་རྩེ་དང་ད་ག་ནང་བཞིན་ཨ་ནི་གུ་གེ་དང་ཨ་ནི་ལ་དྭགས་དེ་བ་ལ་ཨ་ནི་དམག་མང་པོ་བརྒྱབ་ཤག་དེ་དུས་ཙམ་པ་ཨ་ནི་ཁོ་རང་དམག་དཔོན་ཅིག་ཡིན་པའི་ཆ་ནས་གུང་ཐང་གི་དམག་མིའི་ཁོངས་ལ་ཕྱིན་བྱས་ཕར་ཚུར་འཐབ་རྩོད་མང་པོ་བྱས་ཤག་ཨ་ནི་གང་འཚམ་ཅིག་ནས་ཡང་དུས་རབས་13པའི་ནང་ལ་ཨ་ནི་ཡ་རྩེ་རྒྱལ་ཁབ་དེ་ཨ་ནི་སྟོབས་ཤུགས་ཆེན་པོ་ཞེ་པོ་ཆགས། གུང་ཐང་གི་སྟོབས་ཤུགས་ཉམས་བྱས། ཨ་ནི་ཚུར་ཨ་ནི་གློའི་ནང་ལ་བཙན་འཛུལ་བྱས་བྱས་གློ་དེ་ཨ་ནི་ཡང་ཡ་རྩེ་རྒྱལ་པོའི་ཨ་ནི་ཁྱབ་ཁོངས་སུ་རུ་ཅིག་ཆགས་ཤག་ད་དེ་དུས་ཡ་རྩེ་རྒྱལ་པོ་ཨ་ནི་སྟོབས་ཤུགས་ཆེན་པོ་སོང་ཙང་ཨ་ནི་གུ་གེ་དེ་ཡང་ཨ་ནི་ཡ་རྩེ་རྒྱལ་པོའི་ཁྱབ་ཁོངས་ཆགས་པ་ཡིན་པ་འདྲ། དེ་དུས་ཨ་ནི་གུང་ཐང་དང་ཨ་ནི་ཡ་རྩེ་གཉིས་ཨ་ནི་ཅིག་ག་རེ་ཞུ་དགོས་རེད་ད། མཐུན་གྲོས་ཅིག་བཞག་བྱས། ཨ་ནི་གུང་ཐང་དེ་ཨ་ནི་ཕར་ག་རེ་ཞུ་མ་རེད་གོང་ད། གུ་གེ་དེ་ཨ་ནི་གུང་ཐང་ལ་རྩིས་སྤྲོད་བྱས་བྱས་གུང་ཐང་གི་ཁྱབ་ཁོངས་བྱེད་ཡག་བྱས། གློ་དེ་ཨ་ནི་ཡ་རྩེ་ལ་རྩིས་སྤྲད་བྱས་ཡ་རྩེའི་ཁྱབ་ཁོངས་བྱེད་ཡག་དེ་འདྲས་ཅིག་ཨ་ནི་དུས་རབས་14འི་ནང་ལ་དེ་འདྲས་ཀྱི་ཨ་ནི་ནང་གྲོས་བྱས་བྱུང་ཤག་ལགས་སེ། དུས་རབས་14འི་སྨད་དུ་བ། ལགས། ད་དེ་ནས་ཨ་ནི་དུས་རབས་15འདུག་ཟིན་དུས་ཨ་ནི་1440ཐམ་པའི་ལོ་ལ་ཨ་ནི་ཅིག་གུང་ཐང་གི་ཨ་ནི་རྒྱལ་ཁབ་དེ་སྟོབས་ཤུགས་རྦད་དེ་ཧ་ལམ་ཉམས་ཤག་ཉམས་པའི་སྐབས་དུ་དེ་ཡང་ཨ་ནི་ཡ་རྩེ་རྒྱལ་ཁབ་དེ་ཨ་ནི་དེ་ཡང་ཨ་ནི་སྟོབས་ཤུགས་ཉམས་བྱས། ཨ་ནི་དེ་འདྲའི་སྐབས་ལ་ཨ་ནི་གློ་རྒྱལ་པོ་དེ་ཨ་ནི་ཨ་མེས་དཔལ་ཞུ་མཁན་དེ་གིས་ཨ་ནི་རང་བཙན་ཁྱབ་བསྒྲགས་གནང་ཤག་ལགས་སོ། ག་རེ་ཟེར་ན། དེ་གུང་ཐང་གི་འོག་ནས་ཐོན་པ་མ་རེད་བ། དེ་གུང་ཐང་གི་སྔ་ས་ས་ནས་ཨ་ནི་མཐུན་གྲོས་ཀྱི་ཐོག་ནས་ཨ་ནི་ཡ་རྩེ་རྒྱལ་ཁབ་ཁོངས་ལ་སྤྲད་བཞག་པ་སོང་ཙང་ཡ་རྩེའི་འོག་ནས་ཨ་ནི་ཐོན་བྱས་ཨ་ནི་རང་བཙན་ཁྱབ་བསྒྲགས་བྱས་བྱས། ད་དེ་ནས་བཟུང་ནས་ཨ་ནི་ད་ལྟ་བར་དུ་ལོ་500འགྲོ་གི་ཡོད་མ་འདྲ། ན་ནིང་ཨ་ནི་སྐུ་གཤེགས་ཨ་ནི་གློའི་རྒྱལ་པོ་འཇིགས་མེད་དཔལ་འབར་ཕལ་ཆེར་རྒྱལ་རབས་25དེ་ཡིན་པ་འདྲ། ལགས་སེ། དེ་ནས་རིག་འཛིན་ལགས་ད་ཅིག་ད་ལྟའི་ཆ་ལ་གློའི་ནང་ལ་ཡ་དཔེར་ན་ད་ཆོས་དང་རིག་གཞུང་འདི་གི་འདི་ཕལ་ཆེར་ད་བོད་པ་དང་ཕལ་ཆེར་སྤྱིར་བཏང་འདྲ་བོ་འདྲ་བོ་བྱས་དེ་འདྲའི་ག་རང་ལག་ལེན་བྱས་ལག་ལེན་རུ་བསྟར་བསྡད་དགོས་ཟེར་བ་ཅིག་མདོར་བསྡུས་གསུངས་པ་ཡིན་ན། ལགས་རེད། ད་གློ་འདི་ད་མི་ད་དེ་སྔ་བོད་ཀྱི་ས་ཆ་ཡིན་པའི་ཆ་ནས་ཨ་ནི་ཆོས་དང་རིག་གཞུང་ཉིན་རེའི་འགྲོ་སྟངས་གང་ས་ཅི་ཐད་ནས་ད་གཅིག་པ་གཅིག་རྐྱང་རེད་བོད་དང་། ལྷག་པར་དུ་ཡང་ཨ་ནི་ཁོ་རང་ཚོས་ཏྲི་བྷུ་ཝན་ཡུ་ནི་ཝར་སི་ཊི་ནས་ཞིབ་འཇུག་བྱས་བཞག་པའི་དེབ་ཅིག་འདུག་དེ་གཞི་བཟུང་བྱས་པ་ཡིན་ན་གློ་གི་མི་རྒྱུད་འདི་ཨ་ནི་ཙོང་ཁ་དང་། སྐྱིད་གྲོང་། གཉའ་ནང་། ད་ག་ནང་བཞིན་གཞིས་ཀ་རྩེ། འདི་བ་ནས་ཚུར་ཨ་ནི་བྱུང་བསྡད་པ་ཅིག་འདི་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་གཅིག་བྱས་ན་སྔ་མ་སྔ་མོ་ཆོས་རྒྱལ་ཚོའི་སྐབས་ནས་ཨ་ནི་དམག་མི་མང་པོ་ཅིག་མཐའ་མཚམས་སྲུང་གར་ཕེབས་ཙང་དེ་འདྲས་ཀྱི་འདུག་སེ་གཞིས་ཆགས་པ་དེ་འདྲ་མེད་འགྲོ། གང་ལྟར་གློ་ཚོ་བདུན་ཟེར་བྱས་བཀག་ཡན་ཆད་ནས་ཨ་ནི་གློ་སྨོན་ཐང་བར་དུ་ཨ་ནི་གྲོང་སྡེ་བདུན་ཡོད་རེད། བདུན་འདི་ཡོངས་རྫོགས་ཨ་ནི་བོད་སྐད་རང་རེད། ཨ་ནི་དགོན་པ་མང་པོ་ཡོད་རེད། ད་ཕྱིས་སུ་ཨ་ནི་དགོན་པ་འདི་ཚོ་མང་ཆེ་ཆོས་ལུགས་ས་སྐྱ་རེད། ལགས་སེ། བྱས་ཙང་ནས་ད་གང་ལྟར་ཅིག་གློ་ནང་ལ་ཡ་བོད་པའི་རྟེན་གཞི་ད་བཙན་བྱོལ་བོད་མིའི་རྟེན་གཞི་ཡ་ཅིག་ག་ལ་གང་འཚམ་ཡོད་བསྡད་པ་བྱས། གང་ལྟར་བོད་པ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་དེ་རེད་ཤག་བྱས་ཙང་ད་རིང་ང་ཚོ་རིག་འཛིན་ལགས་ད་འདུག་བྱས་ལས་རིམ་ལ་ཕེབས། ཨ་ནི་ང་ཚོ་གློའི་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་བཅས་པའི་སྐོར་ལ་ཡ་ངོ་སྤྲོད་དང་གླེང་མོལ་གནང་བ་དེ་ལ་ངས་རིག་འཛིན་ལགས་ཐུགས་རྗེ་ཆེ་ཞུ་གི། ཐུགས་རྗེ་གནང་རིག་འཛིན་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དུ་དཔལ་དུས་ཀྱི་འཁོར་ལོ་དང་འབྲེལ་བའི་ཨ་ནི་བགྲོ་གླེང་ལྷན་ཚོགས་དང་པོ་གནང་བ་དང་། ད་ག་ནང་བཞིན་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྲོས་མོལ་གྱི་ལྟེ་བ་དང་དཀའ་ངལ་གང་ཡིན་པའི་ཐད་ལ་ཡ་བགྲོ་གླེང་བྱེད་ཀྱི་ཡིན་པས། རྣམ་པ་ཚོས་ཨ་ནི་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ང་ཚོའི་ཀུན་གླེང་ལས་རིམ་ལ་ཡ་གསན་གཟིགས་གནང་བ་ལ་ཡ་ཨ་རི་རླུང་འཕྲིན་ཁང་དུ་ཡོད་པའི་ང་ཚོ་ལས་བྱེད་ཚང་མས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་རིང་འདིར་ཞུ་མཚམས་བཞག་གི། ཐུགས་རྗེ་གནང་། ཞིབ་ཕྲ་གནང་གོ།